ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དགོང་དྲོ་བདེ་ལེགས་ཞུ་ཡ་དང་། ད་ང་སྐད་ཤུགས་ཏིས་ཆེ་སུ་རྒྱབ་བྱས་བྱས་ནས་ཞུ་ཡ་ཡིན་རེད་བ། ད་མི་ཁོང་ཚོ་དེ་འདྲ་ཌོག་ཊར་ཤར་མ་ལ་དཔེ་དེ་ཟ་འགྲོ་ཟ་འགྲོ་བྱེད་ཀྱི་འདུག་ང་ཚོ་ཏིས་ཉམ་ཆུང་དྲགས་ཀྱི་འདུག་དེ་འདྲས་གསུང་གི་སྐབས་ཟེར་བ། ང་ཚོ་ད་ཞེད་སྣང་དང་འཚེར་སྣང་འདྲ་བོ་ཅིག་བྱས་བྱས་ནས། ད་བཤད་ཡོད་ན་མེད་ན་ཡ་སྐད་ཆེ་སུ་རྒྱབ་བཞག་འོ་དོ། ད་དེ་འདྲས་སོང་ཙང་ང་ཏིས་སྐད་ཆེ་སུ་རྒྱག་གི་ཡིན་རེད་བ། དེ་ན་སྐད་ཆེ་སུ་རྒྱག་ན་ཡང་རྒྱབ་ལོགས་ལ་ཡག་གོ་ཡོང་། ད་དེ་དེ་རིང་གི་ང་གི་ད་གཙོ་ཆེ་ཤོས་དེ་ང་ལ་ད་དུས་རྒྱུན་བཤད་མྱོང་བའི་གི་ཉམས་མྱོང་དང་། དེ་འདྲས་ཀྱི་པ་ཝར་པོའིན་ཊི་བཟོས་བྱས་བྱས་ནས་དེ་འདྲས་ཀྱི་ཁྱོན་ནས་ཁོ་རང་ཉམས་མྱོང་མེད། དེ་རིང་ང་དང་པོ་དེ་ཡིན། དེ་སོང་ཙང་ད་ཡང་ཡག་པོ་མ་བྱུང་བ་འགྲོ་ཡོད་ན་དགོངས་དག་ཞུ་ཡ་ཡིན། ཡིན་རྒྱུ་ད་ང་རང་གི་དེར་སླེབས་པའི་གི་དགོས་མཁོ་དེ་ག་རེ་རེད་ཟེར་ན། ངས་ཀྱི་ཏིས་གང་ཏིས་ཕྱིན་པ་དེ་ཨ་ནི་ད་དོགས་པ་ཡོད་རྒྱུ་དེ་ཚོ་ཚང་མ་ཨ་ནི་སློབ་ཕྲུག་ཚོ་ལ་ཡ་ཕ་ཏིས་ཅིག་ཧ་གོ་ཡ་དང་ཤེས་ཡ་གི་ཆེད་དུ་ལ་ཡ་དམིགས་བསལ་གྱི་ད་བསམ་བློ་འདྲ་བོ་བཏང་ནས་སླེབས་ཡོད། དམིགས་ཡུལ་འདྲ་བོ་དེ་དེ་ཡིན་རེད་བ། ད་ཡིན་ན་ཡང་ད་ང་གི་ད་ལྟ་ཁ་འགྲེམས་ལ་ནི་བཟོས་བཞག་ཡོད་རེད་བ། ཡིན་རྒྱུ་ང་སྐད་ཆ་བཤད་ཡ་དེ་ང་སྒལ་ཚིགས་སྒང་ལ་སྐད་ཆ་བཤད་ཡ་ཡིན། སྒལ་ཚིགས་དང་རྩ་དཀར་སྐོར་ལ་སྐད་ཆ་བཤད་ཡ་ཡིན། ཡིན་རྒྱུ་ངས་གི་ཁ་འགྲེམས་བཤད་ཡོད། ང་སྙིང་རྗེ། ང་ཚོ་ཁ་འགྲེམས་དེ་མིན་མ་ལ་ཡག་བསྡད་འདུག་ད། ལྷག་བསྡད་ཤག་ད་ཁ་འགྲེམས་སྐོར་ལ་སྐད་ཆ་བཤད་ཀྱི་མི་འདུག་དེ་སོང་ཙང་ངས་གི་ཁ་འགྲེམས་ལ་བཤད་ཡོད་རེད་བ། ད་ས་བཅད་འདྲ་བོ་དེ་ལ་ཡ་ད་གྲ་འགྲིག་པོ་དེ་ཡོད་མ་རེད། བུ་མོ་ཁྱུག་སུ་མགྱོགས་པོ་མགྱོགས་པོ་བཟོས་སོང་བ། ཁ་འགྲེམས་ཞེས་པའི་གི་དོན་དང་། ཨ་ནི་སྒལ་ཚིགས་ཀྱི་གནས་ལུགས་འདྲ་བོ་བྱས་སོང་བ། སློང་རྐྱེན་བྱས། དབྱེ་བ་བྱས། ནད་རྟགས་བྱས། ཨ་ནི་དེང་དུས་ཚན་རིག་གི་ངོས་འཛིན་བྱེད་ཚུལ་དང་བཅོས་ཚུལ་འདྲ་བོ་ཞིག་བྲིས་བཞག་རེད་བ། ད་ས་བཅད་འདྲ་བོ་རྡོག་རྡོག་རེད། ད་རྡོག་རྡོག་ད་ང་འདི་མ་བལྟས་ནས་ང་རང་སྐད་ཆ་བཤད་ན་འདི་ཡག་ས་རེད་བསམ་འགྲོ། ད་དེ་ནང་ལ་བྲིས་བཞག་ཁ་འགྲེམས་ལབ་ཡ་འདི་རྡོག་རྡོག་འདི་ག་རེ་རེད་དོ་ལབ་ན། ཁ་འགྲེམས་ཟེར་བ་དེ་ནི་ཨ་ནི་མཁལ་རྒྱུད་ཀྱི་སྐྱེ་ཚིགས་བརྡབ་འཁྲུག་བྱུང་བའམ་ཡང་ན་མཁལ་རྩའི་ནང་ནས་ཨ་ནི་ཟས་སྤྱོད་ལོག་པའི་གི་འགྲམས་པའི་ནད་ཅིག་རེད་གསུང་གི་ཡོད་རེད། ད་ང་ཚོ་སྨན་གཞུང་འདི་ག་འདྲ་རེད་ལབ་ན། གྲུམ་བུ་སྐད་ཆ་བཤད་ག་འགྲོ་ཡོད་ན་འདྲ། རྩ་དཀར་སྐད་ཆ་བཤད་གི་ཡོད་ན་འདྲ། ཤ་གྲིམ་གྱི་སྐད་ཆ་བཤད་ག་འགྲོ་གི་ཡོད་ན་འདྲ། ཨ་ནི་སྒལ་ཚིགས་ཀྱི་ཚིགས་ཀྱི་སྐད་ཆ་བཤད་ཡོད་ན་འདྲ། རྩ་ཡི་ཀླད་པ་སྐད་ཆ་བཤད་ཡོད་ན། བརྡབ་འགྲམས་ལབ་ཡ་དེ་ཡིན་གཅིག་མིན་གཅིག་ད་ཡོད་ཡོད་པ་རེད། དེའི་ནང་ལོགས་ལ། དེ་སོང་ཙང་དེ་ང་ཚོ་བརྡབ་པ་དང་འཁྲུག་པའི་གི་རྐྱེན་བྱས་བྱས་ནས་བྱས་པ་དང་། མཁལ་རྩ། ད་ང་ཚོ་ད་མཁལ་རྩ་ལབ་ན། ང་ཚོ་མང་ཆེ་ཤོས་ངས་དེ་འདྲས་བྱས་ནད་པ་ཚོ་ལ་སྐད་ཆ་འདི་དྲི་གི་ཡོད། དེ་ང་ཚོ་སི་པོན་ཌི་ལའི་ཊིས་ན་སོ་དང་། སི་པོན་ཌི་ལོ་སིས་ན་སོ་དང་ཅིག་ཅིག་གི་ལ། ཁྱེད་རང་སྔས་མ་ཡུ་རིན་ཨིན་ཕེག་ཤན་མང་པོ་ཆགས་མྱོང་བས་ལབ་ཀྱི་ཡོད། ད་མང་ཆེ་ཤོས་ཀྱིས་ང་སྔས་མ་ཡུ་རིན་ཨིན་ཕེག་ཤན་ཡང་ཡང་ཡང་བྱེད་ཀྱི་འདུག་ལབ་ཀྱི་འདུག་ད་འདིའི་སྐབས་སུ་ཡང་སྨན་བཅོས་བསིལ་དྲགས་པ་དང་སྨན་བཅོས་ལོག་པ་དང་། འདིའི་སྐབས་སུ་སྨན་བཅོས་ཡག་པོ་མ་བྱུང་བའི་རྐྱེན་གྱིས། ད་མཁལ་མ་ལ་ཡང་ང་ཚོ་བརྡབ་འགྲམས་བྱུང་བ་དང་། མཁལ་མ་གི་ནང་གནས་དེ་ལ་ཡང་ཨ་ནི་བརྡབ་པའི་རྐྱེན་པས་ཀྱིས། ཨ་ནི་བཙན་གནོན་འདྲ་བོ་ཅིག་ཤོར་བྱས། མཁལ་པ་འདི་ནང་ལོགས་ལ་བཙན་གནོན་ཤོར་བྱས། ཨ་ནི་འདི་ནང་ལོགས་ཀྱི་ངན་ཁྲག་ཆུ་སེར་དང་རླུང་དང་དེ་ཚོ་འཁྲུག་བྱས་བྱས་ནི་ཡར་སྟོད་ལ་ཡར་རྒྱང་འགྲོ་བྱས་བྱས་ནི། ཨ་ནི་ང་ཚོ་སྤྱིར་བཏང་གི་མཁལ་འགྲམས་སྟོད་གཟེར་ལབ་ནི་ཡར་འགྲོ་གི་འདུག་བ། སྟོད་ལ་ཡར་ཆད་པ་ནི་མཁལ་འགྲམས་བྱེར་རྒྱས་ལྷུང་གསུམ་ཟེར་ནས་བྱེར་རྒྱས་པ་དེ་ཡར་གང་འགྲོ་བྱས་རེད་བ། ད་ཨ་ལས་དེ་ངས་ཀྱི་ད་བྱུང་མི་འདུག་ཡག་པོ་བྱས་ནས། ད་ངས་ད་འདི་ལ་ཞེ་དྲག་ཟིན་མ་གནང་ཨ། འདི་ལ་ཞེ་དྲག་ཟིན་མ་གནང་ཨ། ད་ང་སྐད་ཆ་འདི་ཟིན་ན་གསན་གནང་རོགས་གནང་ཨ། ད་སྒལ་ཚིགས་ཀྱི་སྐད་ཆ་བཤད་པ་འགྲོ་ན། སྒལ་ཚིགས་ཀྱི་གནས་སྟངས་འདྲ་བོ་ཚེ། སྒལ་ཚིགས་ལབ་མཁན་དེ་ག་རེ་རེད་ཟེར་ན། སྒལ་ཚིགས་གསེར་གྱི་དོང་ཙེ་བརྩེགས་པ་འདྲ་གསུངས། ང་ཚོ་གྲྭ་པའི་ནང་གསེར་གྱི་དོང་ཙེ་བརྩེགས་པ་འདྲ་བོ་གསུང་ཡ་དེ་ག་རེ་རེད་ཟེར་ན། ཁོ་གལ་ཆེན་པོ་ཞེ་པོ་ཅིག་གསེར་གྱི་དངོས་གནས་དྲང་གྲངས་ཀ་འདི་འདྲ་གི་རྩིག་པ་བརྒྱབ་བཞག་ཡོད་ནང་བཞིན་གྱི་དགོས་མཁོ་ཡོད་རྒྱུ་ཆེན་པོ་གལ་ཆེན་པོ་ཞེ་པོ་ཅིག་ལ་བརྩིས་གནང་གཅིག་བྱས། གཉིས་ནི་གི་འདི་དབྱིབས་འདི་ལ་ཡ་ཕར་ལྟ་བྱས་བྱས་ནས་གྲྭ་པས་གསུངས་བཞག་ཡོད་ཅིག་རེད། ད་སྒལ་ཚིགས་འདིའི་ནང་ལོགས་ལ་ཡ་གནས་ལུགས་གནས་སྟངས་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་འདིའི་ནང་ལོགས་ལ་ཡ། སྒལ་ཚིགས་འདི་ད་དང་པོ་ཨ་ལ་བསྡད་ནས་ཞུས་ན་ཡག་ས་རེད། ང་ཚོ་མི་ལ་ངས་ད་ང་འགྲོ་གི་ཡོད་རེད་བ། ང་འདུག་འགྲོ་གི་ཡོད་རེད། ང་ལངས་བསྡད་ཡོད་རེད། ད་ང་གི་གཟུགས་པོ་གི་གནས་སྟངས་དེ་ང་འདུག་བྱས་ནས་འགྲོ་ན། ང་འདུག་འདུག་འདུག་བྱས་ནས་འགྲོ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 ་ན་སང་ཉིན་གནངས་ཉིན་ད་དུང་མར་མར་མར་གུག་འགྲོ་ཚེ་སང་ཉིན་ཉིན་མོ་དེ་ལ་ཡ་རྩ་དཀར་ན་ཚ་ཡོང་ཡ་ཡིན་པ་རེད། ད་ང་འདུག་བྱས་ནས་འགྲོ་ཞེ་ན། དེ་འདྲ་བྱས་ནས་འགྲོ་བསྡད་ཡོད་ན། ད་ཡང་སྒལ་ཚིགས་ན་ཚ་གཅིག་ཆགས་འགྲོ་གི་ཡོད་རེད། དེ་སོང་ཙང་། སྒལ་ཚིགས་ཁོ་རང་ལ་ལས་པོ་སི་ཅར་ཅིག་རེད། གནས་སྟངས་ཅིག་ང་ཚོ་ཁ་ཐུག་ལངས་ཡག་གི་དེ། ང་ཚོ་ག་ཅིག་ལངས་ཐུབ་ཀྱི་ཡོད་རེད། སྒལ་ཚིགས་ཀྱི་གནས་སྟངས་ཅིག་ཡོད་རེད། དེ་ག་འདྲ་རེད་ཟེར་ན་འདི་དཔེ་གལ་ཆེན་པོ་རེད། སྨན་བཅོས་དང་པོ་བྱེད་དགོས་སྒལ་ཚིགས་ཀྱི། མཇིང་པ་ངོས་འདི། ལྟག་རྒྱུད་འདི་ནང་ལོགས་ལ་ཡ་སི་ཤེབ་ཡོང་གི་ཡོད་རེད། ཡིན་གཅིག་མིན་གཅིག་ད་དེ་ན་ང་ཚོ་གི་ཨེགས་རེ་དང་MRI་རི་པོར་ཊི་དེ་ཡོད་པ་འགྲོ་ན། འདི་མཇིང་པ་འདི་ཁ་ཐུག་ཡོད་རེད། འདི་འདྲ་ཡོད་རེད། མཇིང་པ་ནང་ངན་དུ་ཚང་མ། སྐེད་པ་ན་མཁན་དེ་ཚོ་དེ་འདྲས་བྱས་ནས་སྐེད་པ་ན་གི་མང་ཆེ་དེ་འདྲས་འགྲོ་གི་འདུག་ད་ངས་འགྲོ་སྟངས་མི་ཤེས་ལབ་དགོས་པ་རེད་ད། དངོས་གནས་བྱས་ན་ང་དྲི་བ་སྒུག་ཡ་ཡིན་དངོས་གནས། དེ་འདྲས་འགྲོ་ན་ག་རེ་རེད། དེ་འདྲས་འགྲོ་ན་ག་རེ། དེ་འདྲས་བྱས་ནས་འགྲོ་ན་ག་རེ་བྱེད་ཀྱི་ཡོད་རེད། དྲི་བ་སྒུག་ན་ཨ་ནི་དེ་ནད་པ་ཡོང་གི་རེད། ནད་པ་ཡོང་དགོས་དང་པོ་མ་ནི་ཡ་ཡོང་དགོས་སུ་ལ་ཡང་བརྟག་ཐུབ་པ་དགོས་པ་རེད་བ། ག་རོ་ག་རོ་ཅིག་ཡིན་གཅིག་མིན་གཅིག་MRI་བཏང་མ་ནི་ཡ་ཡོང་དགོས་སུ། དེ་སྐེད་པ་དེ་ཏོག་ཙམ་ཀྱོག་ཙམ་བྱས། ད་དེ་འགྲོ་སྟངས་དེ་འདྲ་ངས་ཀྱི་པུཤ་པ་ལབ་ཀྱི་པུཤ་པ། ཁོང་ཚོ་ལ་ཆོབ་ལངས་བྱས་བྱས་ནས་པུཤ་པ་ལབ་ཀྱི་རེད་བ། ད་གང་བྱེད་དགོས་རེད། དེ་འདི་འདྲ་བྱས་ནས་སྐེད་པ་དེ་འདུག་བྱས་ནས་ཡ་ཏོག་ཙམ་ཀྱོག་ཡོང་གི་རེད། དེ། ད་འདི་ང་ཚོ་གི་ཁ་གྲམ། སྐེད་པ་དེ་འདུག་ཀྱོག་བྱས་བྱས་ནས་དེ་ང་ཚོ་གི་རྩ་ནག་དེ་ན་འོ་སོ་ཁ་གྲམ་ཆེར་ཆེར་བའི་ཁོངས་གཏོགས་ལ་རེད། འདི་ངས་ཀྱི་ད་ངས་བརྟག་དཔྱད་མང་པོ་བྱས། ད་འདི་འདུག་འགྲོ་དགོས་སོ། དེ་འདྲ་བྱས་ནས་ཡོང་གི་རེད། སྐེད་པ་ན་མཁན་ཚང་མ་དེ་འདྲ་བྱས་ནས་ཡོད་རེད་འགྲོ་དགོས་སོ། དེ་འགྲོ་སྟངས་འདི་རེད། མ་ང་ཚོ་ད་དེ་ཏག་ཏག་ཉན་མཁན་ཁྱེད་རང་ཚོ་ལ་ངས་བདེ་མོ་བསྟན་དགོས་རེད། ཡིན་རྒྱུ་ང་འཁྲབ་མཁན་འདྲ་ཞིག་ཡོད་རེད། ཡིན་ན་ཕྲུ་གུ་དེ་ཚོ་ཉེ་བོ་ཞེ་པོ་ཡོང་གི་རེད། ག་ཅིག་འདི་འདུག་བྱས་ར། དེ་ན་ང་ད་རྒན་ལགས་ཀྱིས་གསུངས་སོང་ད་ལབ། འོ་འདི་བྱས་ནས་འགྲོ་སྟངས་ཕན་ཆད་ནས་ཚང་མ་ད་སྐེད་པ་འདི་དེ་འདྲའི་འགྲོ་ཡ་བྱས། ད་འདི་ནི་ང་ཚོ་གི་དེ་མཇིང་ཚིགས་འདི་མདུན་ངོས་ལ་ཡ་ཚུར་ཐོན་ཡོང་གི་ཡོད་རེད། འདི་འདྲའི་བྱས་ནས་འདིར་བ། ད་སྒལ་ཚིགས་འདི་སྒལ་ཚིགས་12་ཡོད་རེད། སྒལ་ཚིགས་12་འདི་མར་འདུག་བྱས་ནས་ཕྱི་ངོས་ལ་ཚུར་འབུར་ཡོང་གི་ཡོད་རེད་དེ། རེད་བ། ཨ་ནི་སྐེ་ཚིགས་དེ་ཡང་ནང་ངོས་ལ་ཡ་དེ་ང་ཚོ་ཚུར་ལ་ཡ་མདུན་ལ་ངོས་ལ་ཡ་ཐོན་དགོས་བ། ཨ་ནི་ང་ཚོ་གཞུག་གུ་ཆུང་དེ་མར་འགྲོ་དགོས་བ་རེད། ད་གནས་སྟངས་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཞིག་གལ་སྲིད་འདིའི་ནང་ལོགས་ལ་ཡ་ཨེགས་རེ་རྒྱག་པ་དང་MRI་འདུག་བརྒྱབ་ནས་MRI་རི་པོར་ཊི་གང་ཚ་འདུག་ཆེན་པོ་དེ་འདུག་མ་ལྟ་དགོས་སོ། ལམ་སང་པོ་ཤར་ལ་ལྟ་བྱས་ནས་ན་ཚ་ག་བ་ལ་ཡོད་མེད་ཨ་ལ་ད་ག་རེ་བ་ར་ཧ་གོ་ཡོང་གི་རེད། གཅིག་བྱས་རེད་བ། ད་གལ་སྲིད་ན་ཚ་ཡོད་པའི་སྒང་ད་ན་མི་དེ་ཡང་མར་ཉལ་བའི་སྐབས་སུ་ན་རེ་མི་དེ་བཟོ་ལྟ་ལྟ་ན་རྒྱབ་ལོགས་ཀྱི་ཤུ་ཤ་གཉིས་ཡོད་རེད། ཤུ་ཤ་གཉིས་པོ་དེ་ལ། དེ་ཚོ་དེ་མར་སྲབ་པ་བྱས་དེ་ཚོ་དེ་ཡ། སྦོམ་པོ་ཡོད་རེད། ད་མཁྲེགས་པོ་ཞེ་པོ་ཡོད་རེད་དེ་ཤ་གྲིམ་དེ། འདི་གི་ད་ག་བ་ཅིག་ཡོད་ཟེར་ན་ད་བརྟག་རྒྱུ། ད་ང་གི་ད་ཨ་ལ་པོ་ཤར་དེ་དེ་འདྲའི་འདྲ་བོ་ཅིག་བཟོས་བཞག་ར། ད་ན་ཨ་ལ་ཏི་ཞུ་ཡ་འདུག་ད་ཡི་གེ་དེ་བན་མ་འདྲ་མ་འདྲ་སླེབས་བསྡད་ཤག་ད་ག་རེ་ཡིན་ན། ད་གློག་བརྙན་ལ། ཨ་ལས་ནམ་བར་ཚང་མ་སླེབས་ཀྱི་ཡོད་རེད་བ། ད་འདི་ནི་འགྲིག་གི་འདུག་ད་མཁས་པ་མཁན་མི་འདུག་འདི་རྡོག་རྡོག་ད་རྒྱུ་རྐྱེན་གློག་བརྙན་འདྲ་བོ་བྱེད་དགོས་པ་ར། གློག་བརྙན་ད་གིན་ང་ཚོ་ད་ཅི་རྒན་ལ་ཞུས་པ་ད་རེད། མཁལ་ཚིགས་ཀྱི་ནད་དང་གློ་བུར་དུ་བརྡབ་ཆག་བྱུང་བ་དང་ཡང་ན་རྡོག་ཁྲེས་ལྕི་བའི་གི་ཁུར་ཆེ་བ། ད་ང་ཚོ་ཅ་ལག་ལྗིད་ཁོག་ཆེན་པོ་ཞེ་པོ་དེ་འདྲ་འཁྱེར་ནས་ཨེམ་ཆི་ལགས་ང་ཅ་ལག་ལྗིད་ཁོག་ཆེན་པོ་དེ་གཏུག་ཡས་བཀྱག་ཡིན་དེ་རག་ལ་སི་ལ། ད་འདི་ནི་གསུམ་པ་མི་འདུག་འདི་ནི་ཉི་མ་ཁ་ཤས་ཅིག་ལ་དྲག་སོང་ལ། ཡང་ཁོ་རང་རང་བཞིན་མ་དྲག་སོང་ལ། ཡང་ཁ་སང་ཡང་ཇུས་གཏོགས་སྡུག་རྒྱག་པའི་གད་ཁུ་བྱས་མེད་དེ་ཇུས་གཏོགས་སྡུག་རྒྱག་པའི་སྐབས་ཙམ་ལ་ད་འགྲོ་སོང་། ང་ཉི་མ་བདུན་ཉལ་ཡིན་ལབ་གོ་ད། ད་དེ་ཨ་ལེ་ངས་དེ་ངས་གོ་རིམ་དེ་ངས་མ་ཞུས་ངོ་ར་བ། སྤྱིར་བཏང་གི་ལྗིད་ཁོག་ཆེན་པོ་བཀྱག་ཡ་དེ་གི་ང་ཚོ་བཙན་གནོན་ཤོར་གོ་རེད། མཁལ་མ་གི་དེ་ནང་ལོགས་མཁལ་མ་གི་མཁར་ཅིག་ཡོད་རེད་བ། དེ་ལ་ཡ་བཙན་གནོན་ཤོར་གོ་རེད། ཨ་ནི་དེ་འདྲ་བྱས་ན་ཡང་གོང་གི་མཁལ་མའི་གི་གནོད་སེལ། ད་མཁལ་མའི་གི་གནོད་སེལ་དང་ཨ་ནི་འཁྲུག་ལས་ཆེ་བ་སོགས་ཀྱི་ཨ་ནི་སློང་གི་ཡོད་པ་རེད་ཟེར། ད་སློང་མཁན་ད་གནོད་སེལ་འདི་ཚོ་མཁལ་མ་གི་ལ་གནོད་ཡག་གི་ཅ་ལག་ད་ག་རེ་ག་རེ་ཡོད་རེད། སྤྱིར་བཏང་གི་ང་ཚོ་གི་མཁལ་མ་ཡག་པོ་མེད་པའི་སྐབས་ལ་ཨེག་སེས་པྲོ་ཊིན་ཚྭ་མང་པོ་ཟ་ཐུབ་མཁན། ཨ་ནི་གྲང་མོ་རིགས་དེ་ཤུགས་ཆེན་པོ་ཟ་མཁན་དེ་འདྲ་འདུག་ཨ་ནི་ད་ལྟ་ང་གི་དེ་ནང་ལོགས་ལ་ཡ། ཡག་པོ་ལྟ་དགོས། ད་ལྟ་ང་ཚོ་ཡིན་ཡང་རྡོ་རྗེ་གླིང་དང་ཀ་ལིམ་པོང་དེ་ནི་མ་དེ་ཅིག་རག་གི་ཡོད་རེད། ང་ཚོ་ནེ་པ་ལི་གི་བཱངས་ཀོ་ཀྲུ་ས་ལབ་གི་རེད། སྨྱུག་མ་གི་དེ་བཟོས་བཞག་ཡོད་ཤོར། འདི་གི་ཨ་ཅར་བཟོས་བཞག་ཡོད། འདི་གི་ཚལ་ཟ་གི་རེད། ཨོ་ད་འདི་དངོས་གནས་དྲང་གནས་གི་གནོད་གི་འདུག་ད་འདི། འདི་གི་ཨ་ཅར་དེ་གཅིག་བྱས། ཨ་ནི་སྐྱུར་རྩའི་བསྙལ་བཞག་ཡོད་གཅིག་བྱས། ང་ཚོ་ནེ་པ་ལི་གི་དེ་ཚོ་གུན་དུར་ལབ་གི་རེད། ད་འདི་ཟ་ན་ད་ཁོ་ཚོ་དངོས་གནས་ཀྲུ་ས་ཟ་ཡིན་པས་ལབ་ན་ཏན་ཏན་རང་ཡོད་ཁོ་ལམ་སང་ན་ཚ་ལངས་ཡོང་གི་འདུག་ཨོ་ད་དེ་འདྲས་བྱས་ནས་ད་འདི་ཨ་ལ་ཞེ་དྲག་ཞུ་མི་དགོས་ཅི་རོ། ད་མན་ངག་རྒྱུད་ཀྱི་ལེའུ་ནང་ལོགས་ལ་ཡ་ཁ་ཊྭཾ་གྱི་བྱེར་སྐད་ལྷུང་གསུམ་གསུངས་ཡོད་རེད། ད་འདི་ད་ང་ཚོ་དེ་འདྲས་རེད། ད་ཁ་ཊྭཾ་ལབ་མཁན་དེ་ང་ཚོ་ཕྱག་འཚལ་བའི་ཆ་ལ་ཡ་རྟགས་དེ་ག་འདྲས་སྟོན་དགོས་པ་ཟེར་ན་རེད་བ། སྟོད་དུ་བྱེར་ན་ལྟག་ཆུ་འགྲམ་གཉིས་ན། རེད་བ། སྐད་སྒྱུར་མི་ཤེས་མགོ་བོ་འགྲོ་བ་ཡིན། རེད་བ། བར་དུ་བྱེར་ན་མཁལ་རྐེད་འཁོར་ཞིང་ན། སྤྱི་སྟེང་འདྲེས་ཙམ་རྩ་ནག་སྦོ་ཞིང་གཟེར། གློ་དང་སྦྲིད་པ་བྱུང་ཚེ་བཟོད་ཐབས་མེད། ཚིགས་པ་ཁ་ཆེ་སྐེད་པ་ཀྱོག་པོར་འགྲོ། སྨད་དུ་ལྷུང་ན་རྐང་པ་བཤལ་ནས་སྦྲིད། བརླ་ཟུར་མཇིང་ཟུར་པུས་མོ་ཚིགས་མཚམས་ན། སྐྱབས་སུ་མཆི་ཟེར། ད་དངོས་གནས་གསོ་བ་རིག་པ་ལ་ཡ་ང་ད་ལག་ལེན་བྱས་བསྡད་ཡོད་རེད་བ། བྱས་བསྡད་པའི་སྐབས་སུ་ད་ད་ག་རང་རེད་ཤག་ཟེར། ད་ཡིན་ན་ངེད་ཀྱི་དེ་ད་ཁ་ཊྭཾ་གི་རེད་ལབ་དགོས་པ་རེད། ད་ངས་ད་ག་ཚོ་ང་གི་ད་ཉམས་མྱོང་གི་ཐད་ནས་ང་ཚོ་གསོ་བ་རིག་པའི་ནང་ལ་རྩ་ཁ་འགྲོ་ན་ངས་ཁ་ཊྭཾ་རང་གི་ཁོངས་གཏོགས་ལ་ངོས་འཛིན་ང་རང་གིས་བྱེད་ཀྱི་ཡོད་རེད་བ། སྨན་བཏང་དགོས་སོང་ན་རེད། སྨན་བཅོས་བྱེད་པའི་སྐབས་སུ་ན་དེ་འདྲའི་འདྲ་བོ་རང་བསམ་བློ་བཏང་ནས་བྱེད་ཀྱི་ཡོད། ད་ཁ་འགྲམ་སྟོད་འབྱར། ཁ་འགྲམ་སྟོད་འབྱར་གྱི་སྐོར་ལ་བཤད་པ་ན། ད་སྟོད་དུ་བྱེར་ན་ལྟག་ཆུ་འགྲམ་གཉིས་ན། སྐྱེ་འགྱུར་མི་ཤེས་མགོ་བོ་འགྲོ་བ་ཡིན་ཙང་། ཁ་འགྲམ་གྱི་བཙན་གནོན་ཤོར་ཚར་བའི་རྗེས་ལ་ཡ། ཁྲག་དང་རླུང་དེ་ཚོ་ཡར་གཏོང་ཚར་བའི་རྗེས་ལ་ཡ། ཨ་ནི་མཇིང་ཚིགས་དེ་ཚོ་མ་བདེ་བ་ཆགས་ཀྱི་རེད། འགོ་དང་པོ་འདི་ལ། འདི་གི་གཅིག་ཆགས་ཀྱི་ཡོད་རེད། གཅིག་བརྡབ་ནས་ཆགས་ཀྱི་ཡོད་རེད། གཅིག་ང་རང་ཚོ་གི་ལས་ཀ་བྱེད་སྟངས་དང་པོ་ཤར་བསྡད་སྟངས་མ་འདྲ་བའི་རྐྱེན་དང་ཉལ་སྟངས་མ་འདྲ་བའི་ཆགས་ཀྱི་ཡོད་རེད། ད་དཔེར་གློག་ཀླད་དེ་ཚོ་མང་པོ་བརྒྱབ་བསྡད་པའི་སྐབས་མཚམས་ལ། ཟླ་བ་གཅིག་མ་པ་ལོ་གཅིག་མ་པ་ལོ་15་སོ་རིང་ལ་ཡ་ཀམ་པུ་ཊར་ནང་ལ་དེ་འདྲའི་རྒྱབ་མཁན་དེ་ཚོ་ཐང་དེ་ལ་ཡ་ན་ཚ་ཏན་ཏན་རང་ཡོང་གི་འདུག་དེ་ཚོ་ཕྱི་རྒྱལ་དུ་ཙང་འདི་ཚོའི་ཕྱེད་ཀ་བརྒྱབ་ཟེར་ལ་སྐར་མ་5་དེ་ཕར་བྱེད་ཡ་ཅིག་ཡོད་རེད། འོ་དེ་འདྲ་བྱས། ད་འདི་ལ་ཡ་སྟོད་འབྱར་འདི་ན་ཚ་ཅིག་ན་ཚར་བའི་རྗེས་ལ་ཡ་ག་ཆགས་ཀྱི་འདུག་ཟེར་ན། ད་འདི་ན་ང་ཚོ་གི་མཇིང་ཚིགས་ཀྱི་ནང་ལོགས་ལ་ཡ་ན་ཚ་ཁོང་ཚོ་གི་ད་ང་ཚོ་ཁོང་ཚོ་གི་ད་ཌིསཀ་ལབ་ཀྱི་འདུག་ང་ཚོ་མཁར་ལབ་ཀྱི་རེད། ང་མཁར། མཁར་མཚམས་ལབ་ཀྱི་རེད་བ། མཁར་མཚམས་བྱས། སྒལ་ཚིགས་དེ་དུ་མ་ལེར་འཕང་ལོ་བྱས། འཕང་ལོ་གི་བར་བར་ལ་ཡ་མཁར་ལབ་ཀྱི་རེད། མཁར་ལབ་མཁན་དེ་ག་འདྲས་བྱས་ཡོད་ཟེར་ན། ཁོང་ཚོ་གི་ཌིསཀ་ལབ་མཁན་དེ་ང་ཚོ་དེང་སང་པར་ལ་ལྟ་ཡ་ཡོད་པ་བྱས། ང་ཚོ་ཁོ་ཕྱི་ངོས་ཀྱི་དེ་ཀྲུང་ཀྲུང་གི་སྐོར་བཞག་རྒྱུ་བྱས། རེད་བ། དཀྱིལ་མ་དེ་ལ་ཡ་བརླན་གཤེར་ཏོག་ཙམ་ཡོད་པ་བྱས། འདི་ང་ཚོ་གི་གཟུགས་པོ་གི་སི་པི་རིང་དེ་རེད་དོ། གང་ལྟར་གཅིག་གིས་གཅིག་ལ་བརྡབ་མ་ཆོག་པ་གི་སྔས་མགོ་དེ་རེད་དོ། ད་འདི་ག་བྱེད་དགོས་ཟེར་ན། འདི་ལ་ཡ་བརྡབ་སྐྱོན་ཤོར་བའི་རྐྱེན་གྱིས་དམིགས་བསལ་གྱི་དེ་འདྲ་མཇིང་ཚིགས་ནང་ལོགས་ལ་མགྱོགས་ཤོས་དེ་བརྡབ་པ་འགྲོ་ན་མཇིང་ཚིགས་ལ་མང་ཤོས་ཡོང་གི་འདུག་ཁ་སང་ཐེངས་མ་གཅིག་བརྡབས་སོང་དེ་དེ་ལ་ཏོག་ཙམ་བརྡབས་སོང་དེ་ཨ་ནི་དྲག་ཤག་ལབ་ཀྱི་ཡོད་རེད། ད་འདི་བརྡབ་པའི་སྐབས་མཚམས་ལ་ཏན་ཏན་དེ་ལ་ཡ་ཕར་ཡོང་གི་ཡོད་རེད། ད་འདིའི་ནང་ལོགས་ཁ་ཤས་ལ་ད་སྡུག་ཅག་ཞེ་པོ་མར་ཕྱི་ལོགས་ཐོན་ཡོང་གི་རེད། ད་འདི་མཁར་འདི་ག་བྱེད་དགོས་ཟེར་ན། འགོ་དང་པོ་འདི་ཕྱི་ལོགས་ལ་མར་ཐོན་ཡོང་གི་རེད། སི་ལིབ་ལབ་ཀྱི་རེད་བ། སི་ལིབ་ཕར་ཕྱི་ལོགས་ལ་ཕར་ཐོན་ཡོང་། ཨ་ནི་འདི་གི་ག་བྱེད་དགོས་ཟེར་ན། འདི་གི་གཡས་གཡོན་ལ་ཡོད་པའི་གི་ང་ཚོ་གི་ད་ལྟ་ཆུ་རྩ། རྩ་དཀར་ཆུ་རྩ་ཅིག་ཡོད་རེད་བ། འདི་མནན་ཡོང་གི་ཡོད་རེད། ད་ཀམ་པི་རེས་བྱེད་ཀྱི་ཡོད་རེད་ད། ད་ཡིན་ན་ཡང་ང་ཚོ་གི་ད་ལས་ཀ་བྱེད་ས་ཨ་མ་དེ་ག་པར་རེད་ཟེར་ན། ང་ཚོ་གི་ད་མཇིང་ཚིགས་ནང་ལོགས་ལ་ཡ་ན་ཚ་ཕོག་ནས་ད་ཁོང་ཚོ་ད་ན་ཚ་རྟགས་མང་པོ་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་གི་ད་མཇིང་ཚིགས་ལ་ན་ཚ་ཕོག་པ་འདྲ་བོ་ཡིན་ན། ལག་པ་སྦིར་རྒྱག་ཡ་ཡོད་པ། ང་དང་ཤོས་རང་इधर से दर्द होता है ལབ་ཀྱི་འདུག་ཁོང་ཚོ། इधर से ऐसे दर्द होता है, बहुत होता है, रात भर नहीं सोया है ལབ། དགོང་དག་མཚན་མཚན་གང་ཉལ་ཡ་ཡོད་མ་རེད། ད་འདི་ནི་ཡང་ག་བྱེད་དགོས་ཟེར་ན། ད་ངས་ཀྱི་ལམ་སང་ག་ལབ་ཟེར་ན། हाथ उठाओ ལབ་ཀྱི་ཡོད། ད་ངས་རང་གི་ཁྲུས་གསོལ་འཚལ་ཡ་ཆེད་དུ་རེད་ད། हाथ उठाओ ལབ་ཀྱི་ཡོད། ལག་པ་ཡར་བཀྱག་ལག་པ་ཡར་སག་བཀྱག་གི་འདུག कोई प्रॉब्लम नहीं है ལབ་ཀྱི་རེད། ད་ཉལ། ཁྱོད་ནི་དཀའ་ངལ་ཡོད་མ་རེད་ད། ཡར་བཀྱག་ན་དཀའ་ངལ་ཅི་ཡང་ཡོད་མ་རེད། ཡིན་ན་ཡང་ལག་པ་སྦིར་རྒྱག་གི་ཡོད་རེད། ལག་པ་དཔེ་ན་གི་ཡོད་རེད། དེ་ནི་མར་ན་ཡོང་གི་རེད། དེ་འདྲ་བྱས་ནས་ཁོ་རང་རྩ་འགྲོ་སྟངས་ལ་བབས་པའི་ན་ཡོང་གི་ཡོད་རེད། ལག་པ་བཀྱག་ནི་གལ་ཀུ་ཅི་ན་གི་ཡོད་མ་རེད། ད་ཡིན་ན་ཡང་འདི་ག་རེ་ཟེར་ན། དེ་ཏན་ཏན་དེ་ལ་རྩ་མནན་བཞག་ལབ་ནས་ངོས་འཛིན་བྱེད་སྟངས་ཅིག་ཡོད་རེད་བ། ད་ང་ཚོ་རླུང་ནད་དཔུང་འཇགས་དང་ནོར་ཡ་མེད་པ་ཅིག་ག་རེ་ཟེར། ངས་ད་ལྟ་ད་ག་རང་བྱེད་ཡ་རེད། རླུང་ནད་དཔུང་འཇགས། དཔུང་འཇགས་ལབ་ཡ་དེ་ང་ཚོ་གི་དེ་frozen shoulder ལབ་ཀྱི་འདུག་བ། ཨོ་དེ་རེད། འདི་ཡིན་ན། དེ་གཏུག་ཡ་བཀྱག་པའི་སྐབས་སུ་ལམ་སང་དེ་ཤ་གྲིམ་ན་ཡོང་གི་རེད། ན་ས་དེ་གཅིག་ན་ཡོང་གི་རེད། ད་རྒྱབ་ལོགས་སྐྱུར་ད་ཅི་ཨ་ནི་སྐྲ་ཤད་ཐུབ་མ་རེད། དུག་ལོག་གོན་ཤེས་ཀྱི་མ་རེད། དེ་ཐང་དེ་frozen ཆགས་བསྡད་ཡོད་རེད། རེད་བ། འདི་གཅིག་བྱས། ད་དེ་ལག་པ་དེ་སྦིར་ཤ་བརྒྱབ་ཚར་བའི་རྗེས་ལ་ད་ངས་ལམ་སང་ལག་པ་བཏང་དང་ལབ་ཀྱི་ཡོད། ངས་མཛུབ་གུ་གསུམ་དེ་ལག་པ་འདུག་སྤྲད་ནས་ལག་པ་ད་བཙིར་ཞུ་ལབ་ཀྱི་ཡོད། ད་ཤུགས་ཡོད་མ་རེད་ཁོང་ཚོ། བཙིར་ད་ལ་ག་ཚོད་བཙིར་ཐུབ་ན་བཙིར་ལབ་ན། ལ་བཙིར་ཡ་ཡོད་མ་རེད། ད་ཁོང་ཚོ་གི་ག་ཅིག་ཚོ་ན་དེ་འདྲ་ཕྱི་ལུགས་ཀྱི་ཊེསི་བྱེད་ཡ་དེ་འདྲ་འདུག་རྩ་ཁ་གི་ཅིག་ཉམས་ཡོད་མེད་ཀྱི་རྩ་ལྟ་བཤལ་བྱེད་ཡ་འདུག་དེ་ཚོ་ལ་ཁོང་ཚོ་གི་འགྲིག་ཤག་ཁོང་ཚོ་ད་དངུལ་བཟོ་ཡ་རེད། ད་བྱས་བྱས་བཟོས། ཡིན་ན་ང་ཚོ་ཡག་ཤོས་དེ་འདི་ག་རེ་འདུག་ན། ལག་པ་ལ་ཤུགས་འདུག་མི་འདུག་ལྟ་ཡ་ཅིག་བྱས། ལག་པ་ཡར་ལངས་ནས་བླངས་བྱས་བྱས། ད་frozen དང་ནོར་གི་འདུག་མི་འདུག་ཅག་ཅིག་སྨན་བཅོས་བྱེད་པའི་སྐབས་སུ་ཁྱད་པར་འདུག་ང་ཚོ། ཨོ་ད་འདི། འོ་ད་འདི་གཅིག་བྱས་རེད་བ། ཨ་ནི་ལག་པར་མཛུ་གུ་ལ་སྦིར་གྱི་རེད། མཛུ་གུ་ལ་སྦིར་བ་དང་མཛུ་གུ་རྩེ་ལ་ཚབ་ཤ་བརྒྱབ་དེ་ངས། ཁ་ཤས་དེ་འདྲ་ཡོང་གི་རེད། ཨེམ་ཆི་ལགས་ང་མཐེ་བོ་འདི་དཀོན་མཆོག་ཁ་ཀོ་ཅིག་བྱས་མ་སོང་སྟེ་དེ་དཔེ་ན་གི་འདུག་དཔེ་ན་གི་འདུག་ང་ཚོ་མཐེ་བོ་འཐེན་བསྡད་ཡོད་མ་རེད་ད། བསམ་བློ་ཡག་པོ་ཞིག་བཏང་དགོས་ཀྱི་འདུག་འདི་གི་ག་ཚོད་ང་མང་པོ་ཞིག་བྱས་ཡིན། ངས་མ་འགོ་དང་པོ་དེ་ང་མཐེ་བོ་འཐེན་ཡིན་དེ་མཐེ་བོ་ལ་ཕུར་ཕུར་འདྲ་མ་འདྲ་བྱས་ཡིན། འདི་ཡོང་གི་མི་འདུག་ཨ། འདི་རང་འཇགས་འདུག་ལབ་ཀྱི་འདུག་ཨ་ཙི་ཁྱེད་ནི་རང་འཇགས་ཁ་སང་སྟོབས་ན་ཕུར་རེད། ད་རུང་ཡོང་མི་འདུག་བསམ་སོང་། སྐུ་ཚོ་གཡས་ལ་སྣུམ་ཅིག་བརྒྱབ་བཞག་རེད། ད་དུང་ང་ད་ག་རང་རེད་ཤག་ད་འདི་མ་རེད་བསམ་སོང་། ད་འདི་ང་ཚོ་གི་སུའིཊ་སི་པོཊ་འདི་དེ་སྒང་ལ་འདུག་བསམ་སོང་། ད་འདི་སྒང་ལ་ཨ་ནི་ང་ཚོ་རྩ་ཁ་གི་སྲང་ཡོད་རེད། སྲང་ལ་ལས་ཀ་བྱེད་པའི་སྐབས་སུ་འདི་གློད་ཡོང་གི་འདུག་ལག་པ་གི་སྦིར་ཤ་དེ་ཡའི་སྒང་ལ་ཡ་མནན་པའི་སྐབས་སུ་ལ་དེའི་འོག་ལ་སྦིར་ཤ་དེ་བརླག་འགྲོ་གི་རེད། ལག་པ་ལ་ཤུགས་སླེབས་ཡོང་གི་རེད། རྗེས་ལ་ལག་པ་ཚང་མ་ཤུགས་ཆེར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 ་འགྲོ་གི་རེད། སྨན་བཅོས་ཆེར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 ་འགྲོ་གི་རེད། འདི་ང་ཚོ་བརྟག་དཔྱད་བྱེད་སྟངས་བྱེད། ད་འདི་མཇིང་ཚིགས་དེ་སྟོད་ལ་ཡར་འགྲོ་བ་འགྲོ་ན་ཨ་ནི་མགོ་འཁོར། ཨམ་ཅོག་སྐད་རྒྱབ། རེད་བ། ཁ་ཤས་ལ་ཡ་མའི་གྷི་རེན་འདུག་ལབ་ཀྱི་རེད་ཁོང་ཚོ། ན་ཚ་कैसे दर्द करता है ལབ་ན། आधा दर्द करता है ལབ་ན། ད་མའི་གྷི་རེན་ཁྱེད་རང་མའི་གྷི་རེན་ན་གི་རེད། ད་མགོ་ན་ཡི་རེད། ཨམ་ཅོག་འུར་གི་རེད། ཞེ་མེར་རྒྱག་ཡོང་གི་རེད། ཨ་ནི་མགོ་ཡུ་འཁོར་གི་རེད། ནད་རྟགས་དེ་ཚོ་དྲངས་དེ་རེད། ཁ་ཤས་ལ་ཡ་ཕ་བྲང་ཁོག་དེ་ཚོ་ཟུག་རྒྱག་མཁན་ཡོད་རེད། ད་དེ་སེམས་པ་མ་སྐྱིད་པ་ཆགས་མཁན་དེ་ད་དངོས་གནས་དྲང་གནས་རེད་ཤག་དེ་ན་མཁན་དེ་དངོས་གནས་དྲང་གནས་མི་དེ་སེམས་པ་དངོས་གནས་དྲང་གནས་སེམས་པ་སྐྱིད་པོ་ཅིག་མེད་པ་གཉིད་མེད་པ་ཅིག་འདྲ་ཆགས་ཀྱི་འདུག་ཨ། ད་ངས་ཨོ་ད་ཅི་ངས་ཀྱི་ལག་པ་བཤད་སོང་། ལག་པ་བཤད་པའི་སྐབས་མཚམས་ལ་ངས་ཁྱེད་རང་ཚོ་ལ་ངས་ཀྱི་སྨན་སྤྲད་མ་དགོས་པའི་པེན་ཀི་ལར་ཅིག་སྤྲད་བཞག་པ། ཁོ་ཚོ་ནད་པ་ཅིག་ཡོད་རེད། ཁོ་ཞེ་པོ་ན་གི་ཟེར། སྒང་ཏོག་ལ་ཡང་ཕོན་སླེབས་སོང་། སྨན་ཁང་ལ་ཨེཌ་མིཊ་བྱས་ནས་ཉི་མ་ག་ཚོད་བསྡད་ཡིན་ཟེར། ད་ན་གི་འདུག་ལབ་ན། ཨ་ནི་ན་གི་འདུག་ཟེར། ད་ག་འདྲ་ན་གི་འདུག་ཟེར། ལག་པ་སྦིར་ཤ་རྒྱག་དགོས་ན་ད་མཚན་མཚན་ག་ཉལ་མེད་ཟེར། ད་ཟུག་གཅོག་སྨན་ག་རེ་སྤྲད་ན་ཡོང་གི་མི་འདུག་ཟེར། ཨ་ནི་མར་ཡོང་གི་ཡིན་པས་ལབ། མར་ཡོང་གི་ཡིན་ཟེར། ཡ་ཡ་ཤོག་ལབ། ནི་མོ་ཊར་ཤོག་ཡོང་ཐུབ་ར་ཟེར། ཡོང་ཐུབ་ར་ལབ། ཁྱེད་རང་མཇིང་པ་ལ་ལྟ་ཡ་དེ་འདི་ཁྱི་ལ་ལྟ་ཡ་ཞིག་དང་ང་ཚོ་སཔོར་བྱས་ཏེ་འོ་འདི་ཡོད་རེད། འདི་ཡིན་གཅིག་དཔེ་ཀོ་ལར། སར་ཝི་ཀལ་ཀོ་ལར་ལ་ད་འདི་སཔོར་བྱེད་ཡ་རེད་བ། འདི་ཡག་པོ་ཞུ་བ་རེད། འདི་ཡིན་གཅིག་མིན་གཅིག་གོན་ཆོག་གོ་རེད། འདི་གོན་བྱས། ཁོ་ལ་ངས་དེ་ལས། ལག་པ་འདི་ངས་བི་ཌི་ཡོ་ཀོལ་བྱས་ན་ལག་པ་འདི་མགོ་སྒང་ལ་འདུག་བཞག་ད་ལས། ད་ཤོག་ལས། བཞག་ད་ལས། ཁོ་ལག་པ་སྒང་ལ་འདུག་བཞག་ཨ་འདི་སྟེ། ད་ན་གི་རེད་ལ། ད་ན་གི་མི་འདུག་ལ། ད་ཡོང་ཐུབ་ས་རེད། ཡོང་ཐུབ་ས་རེད། སྒང་ཏོག་ནས་མར་མོ་ཊ་ལ་ཚང་མ་འདི་རེད། ཨོ། ད་འདི་ཟུག་གཅོག་སྨན་ཡག་པོ་ཞུ་རེད། ཁྱེད་རང་ཚོ་འདི་ན་གི་ཡོད་ན་རེད་བ། སྨན་དགོང་དག་གཉིད་ཁུག་མི་འདུག་ལབ་ན་ཁོང་ཚོ་ལ་ལག་པ་དེ་འདུག་བྱས་ནས་ཉལ་འདུག་ལབ་ན་ཁོང་ཚོ་གཉིད་ཁུག་ཡ་ཡོད་རེད། མ་ད་དེ་འདྲས་བྱས་ནས་ཉལ་ན་ཡོང་མ་རེད། དེ་འདྲས་བྱས་ནས་ཡོད། ད་ཉམས་མྱོང་སྐད་ཆ་ཚང་ཚང་རེད། ད་སྐུ་མཁྱེན་བཤད་སྟངས་དེ་ནོར་རེད་ན་གང་ཞིག་མ་གཏོགས། ཨོ། ཅིག་ཉམས་མྱོང་སྐད་ཆ་རེད། འདི་ཚོ་ཚང་དེ་ཕན་ཐོགས་པོ་ཞེ་པོ་ཡོད་རེད། རེད་བ། གཅིག་དེ་ཟུག་བཅག་ཡ་གཅིག་ག་རེ་ཡོད་ཟེར་ན། ང་ཚོ་ད་ལག་པ་སྦིར་ཤ་ཟུག་རྒྱག་ཡོད་ན། ང་ཚོ་དེ་ལ་རྩ་གི་གསང་བྱེད་ཡོད་རེད་དེ། འདི་གི། འདི་རྩ་འདི་ག་བ་ཟེར་ན་རྩ་མཚམས་སྦྱོར་ལ་ཚང་མ་འདུས་ས་འདྲ་བོ་ཆགས་བསྡད་ཡོད་རེད། འདི་ནི་ཕར་གྱར་ས་འདྲ་བོ་ཆགས། ཇང་ཤན་ཆགས་བསྡད་ཡོད་རེད། ཇང་ཤན་འདི་ལ་མནེམ་ནས་ཏིག་སེ་ཅིག་ཤུགས་ཆེ་སེ་མར་མནེམ་ད། བཏང་ཤ་ད་ལམ་སང་ལབ་རྒྱ། ཟུག་ཏིས་ཆག་ལམ་སང་ཆག་འགྲོ་གི་རེད། ད་ཟུག་བཅག་ཡ་དེ་ང་ཚོ་གལ་ཆེན་པོ་མ་རེད་ད། ངས་ལབ་གི་ཡོད། ངའི་རྩ་ལ་ཉི་མ་10་ཡོང་གི་རེད་ཟེར་ན་ཨེམ་ཆི་ལགས་ཏིས་ཅིག་ང་ཉི་མ་10་ཟེར། ཁྱེད་རང་གི་ན་ཚ་རྫ་ལང་འདྲ་བོ་དེ་འཁྱེར་ཡོང་བྱས་བྱས་ནས་ང་ཉི་མ་10་ནང་ག་འདྲས་སྨན་བཅོས་བྱེད་དགོས་རེད་ལབ་གི་ཡོད། རེད་བ། གཤག་བཅོས་བཏང་ན་མ་གཏོགས་ཡོང་མི་འདུག་ཝེ་ལོར་འགྲོ་ཚར་རེད། ག་བ་འགྲོ་ཚར་རེད། ཨ་ནི། དེ་ལ་སྒལ་ཚིགས་མནེམ་ནས་རྩ་ཁ་གང་ཚ་རྐང་པ་མར་རྒྱུག་གི་རེད། ང་ལ་ཉི་མ་10་མ་གཏོགས་དུས་ཚོད་མེད་ལབ་གི་རེད། ཨ་ནི་ཁྱེད་རང་ཕེབས་རྐྱང་གནང་ཞེས་ལབ་ཀྱི་ཡོད། འོ་ནི་ཡོང་ཡ་ཁོ་རང་ཡོད་མ་རེད་བ། ང་ཚོ་དེ་འདྲའི་ང་ཚོ་དཔེ་ལྷག་གནང་ཞེས་དེ་འདྲའི་བཟོ་ཡ་དེ་འདྲ་ཡོད་མ། ང་ལ་དུས་ཚོད་ཟླ་བ་2་འཁྱེར་ཤོག་ལབ་ཀྱི་ཡོད། ཟླ་བ་1་འཁྱེར་ཤོག་ལབ་ཀྱི་ཡོད། ད་དེའི་ནང་ལོགས་ངས་སྨན་བཅོས་བྱེད་ཀྱི་ཡོད། ད་སྨན་བཅོས་དེ་ལས་ཕུགས་ཐག་རིང་པོ་ཡོད། ད་ལ་ང་མཇིང་ཚིགས་མཁལ་འགྲམ་སྟོད་འབྱར་གྱི་སྐོར་དེ་ལ་སྐད་ཆ་མང་ཤོས་ཤིག་དེ་འདྲ་ང་ལ་བཤད་ཀྱི་ཡོད་སོང་ཙང་ངས་ཞུ་གི་ཡིན་རེད་བ། ད་ཨ་ལ་དྲན་པ་བརྗེད་འགྲོ་གི་འདུག་ཏིས་ཏིས་ད་ཡང་ནད་པ་དེ་ཚོ་བསམ་བློ་བཏང་གི་ཡོད། འོ་དེ་མཁལ་འགྲམ་སྟོད་འབྱར་བྱས་རེད་བ། དེ་གི་ད་ང་ཚོ་གི་ལས་ཀ་བྱེད་ས་ཨ་མ་དེ་ང་ཚོ་གསོ་བ་རིག་པ་ཐོག་ནས་ད་ཀླད་པ་རྩ་ཡི་རྒྱ་མཚོ་ཆེན་པོ་ལས་རྩ་བ་ལྟ་བུ་ཐུར་དུ་ཟུག་པ་ཡིན་གསུང་གི་ཡོད་རེད་བ། འདི་ནང་བཞིན་བྱས་བྱས། ཀླད་པ་གི་རྒྱུ་བ་འདི་ནི་མར་ཐུག་བྱས་ནས་དཀྱིལ་མ་ནི་མར། ཀླད་པ་ནི་མར་ཟག་བྱས་བྱས་ནས་རྒྱུ་བ་སླེབས་ཀྱི་རེད་བ། ང་ཚོ་རྒྱུ་བ་འདི་སླེབས་ཀྱི་ཡོད་རེད། འདི་གི་གཡས་གཡོན་ནི་མར་རྩ་དྲུག་འདི་ང་ཚོ་རཏྣ་གི་རྩ་གཉིས། བྱ་བྱེད་ཀྱི་རྩ་གཉིས། སྦུ་གུ་ཅན་གྱི་རྩ་གཉིས། ད་ང་ཚོ་འདིའི་སྒང་ལ་ཡ་ལས་ཀ་མང་པོ་ཞེ་པོ་བྱེད་ཡ་ཡོད་རེད། ད་འདི་འགོ་དང་པོ་ལག་ཤུགས་ཆེན་པོ་ན་བའི་སྐབས་མཚམས་ལ་ལག་པ་གི་འཕུར་མཉེད་ཤུགས་ཆེན་པོ་དེ་འདྲས་བཏང་ཡ་མི་འདུག་འདི་དཔེ་ང་ཚོ་ད་འདི་ཚོ་དྲངས་ཏེ་ལག་པ་མགྱོགས་པོ་མགྱོགས་པོ་མ་ཟིན་ན་ཡག་པོ་ཡོད་རེད་ལབ་ཉ། དང་པོ་ངས་ལ་ཡ་བཅོས་ཁོ་རང་རང་གི་གཟུགས་པོ་ཁོ་རང་གི་ག་ཚོད་འཁྱོག་གི་དང་འདི་གཞི་བཟུང་གི་དང་པོ་ལྟ་གི་ལྟ་གི་བྱས་ན་མ་གཏོགས་ཐོབ་རྒྱག་འོ་རྒྱག་ལག་པ་ཟིན་པ་འདྲ་ན། ཨ་ནི་སང་ཉིན་ནི་མ་འདི་ལ་ད་ན་ཚ་རྦད་སྡུག་རུ་འགྲོ་གི་འདུག་ཨ་ནི་འདིའི་སྒང་ལ་ཡ་དམིགས་བསལ་གྱི་མཇིང་ཚིགས་ཀྱི་སྒང་ལ་ཡ་གཉན་ཁ་ཡོད་ན་ཁོ་ཚོ་ཨིན་ཕི་ལ་མེ་ཤན་ཡོད་ན་གཉན་ཁ་ཡོད་པ་གྲུབ་ན་ང་ཚོ་ལག་པ་རྒྱབ་ཡ་ཁོ་རང་ཡོད་མ་རེད། ཤུགས་ཆེན་པོ་ན་བའི་སྐབས་མཚམས་ལ། འོ་ད་འདི་རེད། ད་མཁལ་འགྲམ་སྟོད་འབྱར་ལ་ད་ང་ཚོ་སྐྱེ་འགྱུར་མི་ཤེས་སྒུར་པོ་འགྲོ་བ་ཡིན་ལབ་ཡ་དེ་ད་སྐེད་པ་དེ་དེ་ལྟ་ལྟ་ལབ་ན། འདུག་སེ་ལྟ་གི་རེད། ཚུར་ལྟ་ལབ་ན་འདུག་སེ་ལྟ་ཡོང་གི་རེད། कितना दिन हो गया ལ། आपको मैं 2 साल हो गया, ऐसे जा रहा हूँ ལབ་དང་། ལོ་2་གང་ཚ་དེ་ན་ད་ལྟག་རྒྱུད་ཅིག་ལ་ད་འགྲོ་ཡ་ཡོད་མ་རེད། དེ་དེ་འདྲ་བྱས་ནས་མཁྲེགས་པོ་ཞེ་པོ་ཡོད་རེད། ད་འདི་སྒང་འདི་ལྟག་རྒྱུད་འདི་དཔེ་དེ་མཁྲེགས་པོ་ཆགས་ནས། ད་འདི་ནི་སི་ལིབ་ཆགས་ནས་ང་ཚོ་རྩ་མནན་པ་དེ་གཅིག་བྱས། ཨ་ནི་འདི་ནི་ཡ་དེ་ནི་གི་མཁར་ཟམ་འདི་རྡོལ་འགྲོ་མཁན། ད་འདི་འདྲ་མཇིང་ཚིགས་དང་བཤད་པ་འདྲ་བོ་ན་ང་ཚོ་སྐེད་པ་ལ་གཅིག་པ་གཅིག་རྐྱང་རེད། ད་ང་ཚོ་ད་སྐེད་པ་ལ་ཡ་ད་ང་ཚོ་ད་འོ་ད་སྟོད་འབྱར་དེ་དེ་གམ་འགྲིག་པ་ཆ་ཞུ་བ། ད་ང་ཚོ་དུས་ཚོད་ཅིག་མི་འདུག་ བར་དུ་སྐྱེས་ན་ཁྱེད་ཁྱེད་འཁོར་བཞིན་ན། སྤྱི་སྟེང་འདྲེས་མཚམས་རྩ་ནག་འབོ་བཞིན་ཟེར་ཟེར་འོང་དོ། འདི་སྤྱི་སྟེང་འདྲེས་མཚམས་རྩ་ནག་འབོ་བཞིན་ཟེར། སྤྱི་སྟེང་འདྲེས་མཚམས་སྤྱི་མིག་གི་སྒང་ད་ག་རང་ལ། ད་ང་ཚོ་ལ་ཨམ་ཆི་ལགས་མན་ངག་སྤྲད་དང་མན་ངག་སྤྲད་དང་ཟེར་ལབ་གསུང་གི་འདུག་མན་ངག་དེ་གསུངས་བཞག་ཐོག་ནི་འདི་ལ་ལག་ལེན་གནང་དང་། འདི་ད་ག་རང་ལ་འདི་གཏོར་དགོས་བར་འདི། སྤྱི་སྟེང་འདྲེས་རྩ་ནག་འདི་ད་ག་རང་ལ་ཡོད་རེད། འདི་སྒང་ལ་ཡ། དཔེར་ན་ད་ཨ་ལ་ག་འདྲ་ཞུ་དགོས་རེད། མ་བལྟས་ན་མ་འགྲིག་ད་ང་དགོངས་དག་ང་དངོས་གནས་བྱས་ན་སི་ལའིཌ་ཤོ་ནང་ལོགས་བསྟན་དགོས་བར་བ་ཁྱེད་རང་ཚོ་ད་ཡིན་ན་ཡོང་མ་རེད། འདི་ན་ནི་ཨ་ནི་གློ་དང་སྦྲིད་པ་བྱུང་ཚེ་བཟོད་ཐབས་མེད་ལབ་དགོས་རེད། ད་འདི་ནང་ལ་ཧབ་སྦྲིད་བརྒྱབ་ན་ད་དངོས་གནས་བསྡད་ཐུབ་མ་རེད། ལམ་སང་ལག་པ་ཟིན་གི་རེད་ཁོང་ཚོ། དངོས་གནས་དྲང་གནས་རེད། འདི་ཚོ་ཚང་དེ་གློ་རྒྱབ་པ་དང་ཨ་ལ་དང་པོ་འདི་མ་བཅོས་སྔོན་ལ་ཨ་ལ་གློ་སྨན་སྤྲད་ནས་གློ་དེ་འཇགས་བཅུག་འོ་ཡ་ནི་རེད། གློ་དེ་འཇགས་མ་བཅུག་ན་འདི་སྨན་བཅོས་བྱེད་དགོས་རང་བཅུག་འོ་མ་རེད། འདི་ང་ཚོ་མཁལ་འགྲམས་དེ་བར་དུ་རྒྱས་པའི་གི་སྐོར་དེ་ལ་རེད། ད་གང་ལྟར་ཨ་ནི། ཚིགས་པ་ཁ་ཆེ་སྐེད་པ་ཀྱོག་པོ་འགྲོ་ལ་ངས་ཚ་ཚིགས་པ་ཁ་ཆེ་བའི་སྐོར་སོ་ཚིགས་པ་ང་ཚོ་འདི་མ་ཚིགས་ན་ཚིགས་པ་13ནི་འོག་ནས་མ་ཚ་ནི་L1 2 3 4 5 6 5བྱས་L5 S1 ཡོད་རེད་བ། ད་འདིའི་ནང་ལོགས་ལ་བཤད་ན་འདི་གི་ཚིགས་པ་འདིའི་ནང་ལོགས་ལ་ཡ་མཁལ་འགྲམས་ཆགས་ཚར་བའི་རྗེས་ལ་ཡ་ང་ཚོ་གི་མཁར་འདི་གི་ཕར་འཁྲུག་པ་སོང་ཙང་ཁོ་བེ་ལེན་སི་ཁོ་གཅིག་བསྡད་ཀྱི་ཡོད་མ་རེད། ཀོ་ལེབ་སི་ཆགས་ཀྱི་ཡོད་རེད། ད་ཀོ་ལེབ་སི་ཆགས་མཁན་མང་པོ་ཞིག་འདུག་སྒལ་ཚིགས་གསུམ་སྡེབ་གཅིག་ལ་ཡ་ཁོང་ཚོ་ཁ་ཤས་ཀྱིས་གཤག་བཅོས་བཏང་མཁན་དེ་འདྲ་འདུག་ཁ་ཤས་གཉིས་བཏང་གི་འདུག་གཅིག་བཏང་མཁན་དེ་དྲག་གི་འདུག་གཉིས་བཏང་མཁན་དེ་ད་ག་རོ་ག་རོ་འདུག་ད་ཡང་ལོ་གཉིས་གསུམ་རྗེས་ལ་ཡ་ལམ་སང་ན་ཡོང་གི་འདུག་ཁོ། ད་གསུམ་བཏང་མཁན་དེ་ད་ཞེ་དྲག་གནས་གནས་ཀྱི་མི་འདུག་ཟླ་བ་དྲུག་ཙམ་ཞིག་ལ་ཨ་ནི་རྦད་དེ་ཁོ་རང་མི་ཁོ་རང་རྦད་དེ་གང་ཚ་ཀྱོག་ཀྱོག་རེད། ཨ་ནི་འགྲོ་བའི་སྐབས་སུ་ལ་ལག་པ་དེ་བསྡད་འདུག་ཟིན་ནས་དེ་འདྲ་བྱས་ནས་མ་འགྲོ་ན་ཁྱོག་གོ་མ་ཅི་ཡོད་ནས་ཁྱོད་ནི་ཁོ་རང་། ད་འདི་གྲངས་འདི་ལ་ལག་པ་འདུག་ཟིན་མ་གཏོགས་ལག་པ་བསྡད་སཔོར་ཊི་མ་བྱས་པ་མི་དེ་འགྲོ་ཐུབ་ཀྱི་མ་རེད། ང་ཚོ་ནང་བཞིན་ཀྱོག་པ་འདུག་བྱས་ནས་འགྲོ་ཐུབ་ཀྱི་མ་རེད། ལག་པ་དེ་འདི་སྒང་ལ་ཡིན་གཅིག་མིན་གཅིག་ཟིན་འགྲོ་ན་མ་གཏོགས་འདི་ཀོ་ལེབ་སི་ཆགས་ཚར་ཡོད་དེ་རེད། འདི་ད་ཁ་སང་བྲེལ་བ་བྱས་ནས་མགྱོགས་པོ་བྱུང་མ་སོང་། ང་པར་འདི་ཡོད། ད་དེ་ཚོ་གྲངས་འདི་ལ་ཁོང་ཚོ་ཁ་ཆེ་ད་ང་ཚོ་བྱེད་ཡ་གང་ཡང་ཡོད་མ་རེད། ཁོང་ཚོ་གཤག་བཅོས་བཏང་ནས་ཁོང་ཚོ་གི་ག་བྱས་ཟེར་ན། མཁར་འདི་སྒོར་སྒོར་ཡོད་རེད་བ། སྒོར་སྒོར་ཡོད་ནས་མར་ཕྱི་ལོགས་ལ་མར་འདུག་མར་ཐོན་ཚར་བའི་རྗེས་ལ། རྩིབ་ཏོ་འདི་ཌིསཀ་བལ་ཇི་ལབ་ཀྱི་རེད། ཁོ་རྡོག་རྡོག་ཆགས་དེ་ནས་ཕར་ཕྱོགས་ཀྱི་ང་ཚོ་ཆུ་རྩ་འདི་ནེམ་གྱི་ཡོད་རེད་བ། ཁོང་ཚོ་གི་ལེ་ཟར་གྱི་ག་བྱེད་དགོས་ཟེར་ན་རྡོག་རྡོག་འདི་གཏུབ་བཞག་གི་རེད། ཕར་རྡོག་རྡོག་འདི་གཏུབ་ཚར་བའི་རྗེས་ལ་ཡ། ང་ཚོ་གི་མཁར་འདི་ག་བྱེད་དགོས་ཟེར་ན་ཤོབ་ཏོ་ཆགས་ཚར་ད། ཕའི་ནང་ལོགས་ལ་ཡ་སྐྱོན་བརྒྱབ་ཚར་ད། གཤག་བཅོས་ལ་ང་སྤྱིར་བཏང་གི་ཡག་པོ་མ་རེད་དོ། དེ་སྐྱོན་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཟུར་གཅིག་ནས་མར་ཀོ་ལེབ་སི་བྱ་ཡག་གི་ཉེན་ཁ་ཚ་པོ་ཞིག་གཞན་པ་དེ་L4 L5བྱས་པ་འགྲོ་ན་L5 S1་100%L3 L4ཡིན་པ་རེད་བ་རེད་ཤག་དེ་སོང་ཙང་གཤག་བཅོས་མ་གནང་བྱས་ང་རང་ཚོ་གསོ་བ་རིག་པ་ནང་ལོགས་ལ་ཡ་སྨན་བཅོས་བྱེད་ཡག་འདུག་ངས་ད་དེ་རིང་ངས་ད་ལོ་མང་པོ་ཞིག་ཨ་ལ་དཀའ་ལས་བརྒྱབ་ནས་ནད་ཐོག་ད་ག་རང་ཐོག་ལ་ལག་ལེན་ལས་ཀ་བྱས་བསྡད་དགོས་སོང་ཙང་། ཨ་ནི་འདུག་ཨ་ནི་ང་ཚོ་ཅིག་སེམས་ཤུགས་ཆག་ཡ་མི་འདུག་གཤག་བཅོས་ཅི་ཡང་མ་བཏང་ཨ་ལབ་ཡ་ཞིག་འདུག་འོ་འདི་རེད། ད་ཅིག་ག་ཅིག་སོང་ན། ཌིསཀ་ཧར་ནི་ཤན་ལབ་འདི་ང་ཚོ་མཁར་མཚམས་འདི་ཕར་རྡོལ་ཡོང་བྱས་བྱས་ནས་ཕྱི་ལོགས་ལ་མར་དོན་ཡོང་དགོས་རེད། ནང་ལོགས་ཀྱི་ཕ་ལུ་ཡིཌ་འདི་མར་དོན་ཡོང་བྱས། ཨ་ནི་དོན་ཡོང་ནས་ད་རྩ་མ་ནེམ་ན་སྐེད་པ་ཏོག་ཙམ་ན་གི་འདུག་ཨེམ་ཆི་ལགས་མར་གུག་བྱས་ན་གི་འདུག་ཨ་ནི་གཞན་པ་དེ་སྐེད་པ་ན་ནི་སྔས་མ་ནས་སོང་མ་འདི་འདྲའི་རང་འགྲོ་བསྡད་ཡོད་ལབ་གི་རེད། སྐེད་པ་དྲོ་པོ་ཆགས་ན་ཏོག་ཙམ་བདེ་རུ་འགྲོ་གི་འདུག་ལབ་གི་འདུག་ཡང་སྐེད་པ་གྲང་མོ་ཆགས་ན་ལམ་སང་ན་ཡོང་གི་འདུག་ཟེར། དེ་འདྲས་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལ་རྙིང་པ་ཆགས་ནས་ག་ཆགས་ཀྱི་འདུག་ཟེར་ན། ང་ཚོ་གི་མཁར་མཚམས་འདི་སྐམ་འགྲོ་བྱས། མཁར་མཚམས་འདི་སྐམ་པ་འདྲ་བོ་ཡིན་ན། ང་ཚོ་གི་འཕང་ལོ་གཉིས་པོ་དེ་གི་བར་མཚམས་འདི་ང་ཚོ་འདི་གམ་སི་པེ་སི་ད་ལ་ལམ་སང་ཁོ་རང་MRIནང་ལོགས་ལ་ཡ། འདི་གི་བར་མཚམས་འདི་ལ་ཡ་mmཡོད་རེད། 12mmའདི་ནོར་མལ་རེད། ཁ་ཤས་ལ་7 8 9 8 9 10དེ་འདྲའི་མ་གཏོགས་ཡོད་མ་རེད། མཁར་མཚམས་འདི་གི་རྒྱབ་ཁོ་རང་དཔེ་ཉུང་ཉུང་ཆགས་བསྡད་ཀྱི་རེད། ཁ་ཤས་རྒྱབ་མདུན་ལ་ཡག་པོ་ཡོད་ན་རྒྱབ་ལ་སྡུག་ཅག་ཉུང་ཉུང་ཡོད་བསྡད་ཀྱི་ཡོད་ན་ཆགས་བསྡད་ཀྱི་རེད། འདི་སྐམ་འགྲོ་ཡ་གཅིག་འདུག་འདི་ཁ་ལྡོག་ཚར་ན་སྐམ་གཅིག་འགྲོ་གི་འདུག་གཅིག་ག་རེ་རེད་ཟེར་ན། མཁར་མཚམས་འདི་ད་ཨ་ལ་ངས་དེ་ག་པར་འགྲོ་སོང་། དེ་འདི་འདྲ་འདི་འདྲ་བྱས་བསྡད་ཡོད་བསམ་སོང་ད། ད་དེ་ལ་ཡོད་རེད། ད་ཨ་ལ་ངས་སྤྱན་འབུལ་ཞུ་གོ་མ་ད་འགྲོ་ཤི། ཡ། གང་ལ་ཡར་འགྲོ་ཤི། ཨོ་ད་དེ་འདྲ་ངེད་ཀྱིས་དེ་འདྲ་ལབ་པ་དེ་ད་ག་རང་རེད། དཔེར་ན། དེ་འདྲ་དེ་ནོར་མལ་རེད་བ། ཡའི་སྒང་དེ་ནོར་མལ་དེ་12mmརེད། མཐོ་ག་དེ་ནོར་མལ་ཌིསཀ་དེ་རེད་བ། ད་ཌི་ཇེ་ནེ་རེ་ཊིབ་ལབ་མཁན་དེ་ངས་ད་ལྟ་ག་རེ་ཞུས་ཡོད་ཟེར་ན། ང་ཚོ་ལོ་ཡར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 ་སླེབས་པའི་སྐབས་མཚམས་ལ་ང་ཚོ་གི་གཟུགས་པོ་གི་འབྱུང་བ་ གི་བྱུང་བ་དེ་ཚོ་ག་ལེ་ག་ལེ་ག་ལེ་མར་ཉམས་པའི་སྐབས་མཚམས་ལ། ད་ང་ཚོ་གི་འདི་ནང་ཚོ་མཁར་དེ་ཚོ་ག་ལེ་ག་ལེ་ལ་མར་སྐམ་འགྲོ་གི་འདུག་ཁ་ཤས་ཡང་བརྡབ་བརྡབ་བྱུང་ནས་གཉན་ཁ་ཤུགས་ཆེན་པོ་བརྒྱབ་ཚར་བའི་རྗེས་ལ་ཡང་ཁོ་མར་ཕར་འདི་ཌི་ཇེ་ནེ་རེ་ཊིབ་ལབ་ཀྱི་རེད། ཁོ་རྦད་དེ་ཁོ་རང་སྐམ་འགྲོ་ནས་ཁོ་རང་ད་ག་རང་ལ་མར་སྐམ་འགྲོ་ནས་གཅིག་བྱས། ཌིསཀ་བལ་ཇི་ལབ་ན་འདི་རེད། ད་འདི་ལ་གཅིག་ཐོན་འདུག་དོ། ཌིསཀ་ཧར་ནེ་ཤན་ལབ་ན་ད་རྦད་དེ་གང་ཟག་ཐོན་འདུག་དོ། ད་ཐིན་ནིང་འདི་ད་རྦད་དེ་དངོས་གནས་ཀྲབ་ཀྲབ་ཞེ་པོ་ཆགས། ད་འདི་འོག་ཏུ་ན་ཚ་རྙིང་པ་ཞེ་པོ་ཆགས་ན་མ་གཏོགས་ཡོང་མ་རེད། ལོ་རྒན་གོག་དང་ལོ་ཆེན་པོ་ལ་མ་གཏོགས་ཡོང་མ་རེད། འདི་མོ་བ་འདི་ལ་ད་ལྟ་ཨོ་སི་ཊོ་འདི་ལ་ཨོ་སི་ཊོ་འདི་ལ་གི་རེད། ཨོ་སི་ཊོ་པེད་ལབ་གི་རེད། འདིའི་སྒང་ལ་ཡ་སོ་འདྲ་བོ་ཅིག་སྐྱེས་བྱས་བྱས་ན་འདི་མང་པོ་ཞེ་པོ་ཡོད་རེད། དེ་རུ་ལག་སྐྱེས་ཡོང་གི་འདུག་ཁོ་མཁར་མཚམས་འདི་ལ་གཉན་ཁ་མང་པོ་བརྒྱབ། སྨན་བཅོས་ཡག་པོ་མ་བྱུང་། ད་འདི་ང་ཚོ་བོད་སྨན་དཔེ་ཡག་པོ་འདུག་དེ་ཚོ་མཁར་མཚམས་འདི་ལ་གཉན་ཁ་ད་དེ་འདྲ་ག་ཚོད་ཡོད་པ་དེ་ནི་ད་ག་རང་ཁོ་རང་ལོ་མང་པོ་གནས་ཡག་ཞིག་ལ་ང་ཚོ་བོད་སྨན་ཟ་བ་འགྲོ་ན་ཡག་པོ་ཞེ་པོ་བསྡད་ཀྱི་འདུག་ད་སྔས་མ་ནི་དེ་འདྲས་ཡོད་རེད་དེ། དེ་འདྲ་མི་འགྲིག་ཐག་ཆོད་ཡོད་པ་དེ་འདྲས་འདུག་ད་ང་ཚོ་བོད་སྨན་གྱི་ད་ང་སྨན་བཅོས་དེ་ཐེ་ར་པི་གཅིག་པོ་མ་ཡིན་པ་ཡང་སྨན་ཡང་བཏང་གི་ཡོད་རེད། ད་ཡང་སྨན་བཏང་བྱས་བྱས་སྨན་གྱིས་ཕན་ཐོགས་ཀྱི་ཡོད་རེད། སྨན་དེ་ཡང་ང་སྨན་བཅོས་བྱས་ཚར་བའི་རྗེས་ལ་མ་གཏོགས་བཏང་གི་མེད། སྔོན་ལ་སྨན་གས་ཁུ་ཟ་བཅུག་གི་མེད། སྨན་ན་ཟུག་གི་ཨར་ཏེ་མ་བསྟེན་ནས་ནད་པ་ཡོང་གི་ཡོད་ན། སྨན་གཅིག་ཡང་མ་ཟ་ལབ་ཀྱི་ཡོད། སྨན་མ་ཟ་ན་ཡག་པོ་འདུག་ཁོང་ཚོ་ན་ཚ་འདི་ག་བ་ལ་ན་གི་ཡོད་མེད་དང་འདི་ཚང་མ་ངས་ཧོ་ལ་ཨ་ལེ་ཧོ་ལ་ལ་ཨ་ལེ་ཧོ་ལ། འོ་དེ་འདི། ད་དེ་ལ་ན་ཚ་དེ་འདྲའི་སྒལ་ཚིགས་ཀྱི་ན་ཚ་མང་ཐག་ཆོད་ཡོད་རེད། ཡིན་ན་ཡང་འདྲ་བོ་འདྲ་བོ་འདྲ་བོ་རེད། ད་ང་ཚོ་སྨན་བཅོས་བྱེད་པའི་སྐབས་སུ། སྨན་བཅོས་བྱེད་པའི་སྐབས་མཚམས་ལ་ཡང་ང་གི་ལག་ལེན་བྱེད་པའི་སྐབས་མཚམས་ལ། འདྲ་བོ་འདྲ་བོ་འདྲ་བོ་ཡོད་རེད། སྨན་བཅོས་བྱེད་པའི་སྐབས་སུ་ཞེ་དྲག་ཞེ་དྲག་ཁྱད་པར་ཡོད་མ་རེད། ད་ཁྱད་པར་ག་བ་ལ་ཤོར་གི་འདུག་ཟེར་ན། ལོ་རྒན་གོག་དེ་ལོ་རྒན་པ་དང་ཨ་ནི་ད་རྒྱགས་པ་དང་སྐམ་པོ་དང་མི་དེ་གི་རང་བཞིན་དང་མི་དེ་ལ་ཡ་བླ་གཉན་གྱི་ན་ཚ་ག་རེ་ཡོད་མེད་དང་དེའི་སྒང་ལ་ཡ་ཨ་ནི་སྨན་བཅོས་བྱེད་པའི་སྐབས་སུ་དེའི་དཀའ་ལས་སྨན་བཅོས་མ་འདྲ་མ་འདྲ་བྱེད་དགོས་ཀྱི་འདུག་རེད་བ། ན་ཚ་རྙིང་ལོས་ལ་མང་པོ་འགྲོ་གི་རེད། ན་ཚ་གསར་པ་དེ་ཚོ་ལ་ག་བྱེད་ཀྱི་རེད། ད་ངས་ད་གིན་ཞུས་པ་ནང་བཞིན་རེད། དེ་ཡང་ན་གི་རེད། དེ་ནི་མ་དེ་མ་ན་ཡོང་བྱས་ནས་དེར་ཏིས་ན། ཨ་ནི་ཉི་མ་གཅིག་ཉལ་ས་ལས་ཡོང་། ཉི་མ་གཉིས་ཧབ་ཏི་ར་རྒྱབ་བྱས་ན་གི་རེད། དྲོ་པོ་བྱས་ཁྱེད་རང་ལྷོད་ལྷོད་བྱས་ནས་བསྡད་ད། དེ་ལ་དྲོ་པོ་བྱས་ཧོཊ་བེག་བརྒྱབ། ཚ་བོ་བརྒྱབ། ཨ་ནི་ལྷོད་ལྷོད་བསྡད་ཟ་ན། སང་ཉིན་གནངས་ཉིན་ལ་ཡ་སྐེ་དཀྲིས་ཅིག་བརྒྱབ་བྱས་ན་ཡང་ཁོ་སྣང་དག་ཡོད་མ་རེད། ཡང་འགྲོ་གི་རེད། ཁོ་རང་འགྲོ་གི་རེད། ད་རྗེས་མ་གཅིག་སླེབས་ཀྱི་རེད། ཟླ་བ་6་གི་རྗེས་ལ་སླེབས་སྲིད་ཀྱི་རེད། ལོ་གཅིག་གི་རིང་ལ་སླེབས་སྲིད་ཀྱི་རེད། རྗེས་མ་སླེབས་པའི་སྐབས་སུ་འོ་ད་དེ་ཉི་མ་10་གྲངས་ཙམ་ད་ཏན་ཏན་ཉལ་ས་བླུག་གི་རེད་དེ། ཉི་མ་10་ཙམ་དེ་འདྲ་ཉལ་ས་ལྷག་གི་རེད། ད་དེ་ཡང་ཧ་རོ་པོ་རོ་ཁོང་ཚོ་སྨན་བཏང་གི་རེད། ཁོང་ཚོ་གི་ཟླ་བ་གཉིས་གཉིས་སྨན་བཏང་གི་འདུག་ད་དེ་སྨན་ཤུགས་ཆེན་པོ་ཞེ་པོ་དེ་འདྲ་འདུག་ད་དངོས་གནས་ད་དེའི་སྨན་དེ་ཟ་བྱས་བྱས་ནས་ཡང་ཐབས་ཆག་སུ་ལངས་ནས་ཡོང་གི་རེད། ད་ཡིན་ན་ཡང་ད་དུང་དེ་ཏིས་འདུག་ལབ་གི་རེད། ཁོང་ཚོ་རང་ཡོང་གི་རེད། ད་དེའི་རྗེས་མ་དེ་ལ་ཡང་ན་བ་དེ་མགྱོགས་པོ་ཞེ་པོ་སླེབས་ཀྱི་རེད། མགྱོགས་པོ་མྱུར་པོ་ཞེ་པོ་ཡོད་རེད། དཔེ་དེ་ཟླ་བ་གཅིག་གི་ནང་ལ་ཡོང་། ཟླ་བ་གཉིས་ལམ་སང་སླེབས་ཡོང་གི་རེད། སླེབས་ཚར་བའི་རྗེས་ལ་ཨོ་ད་རྦད་དེ་ཁོ་རང་ཉལ་ས་སླེབས་ཡོང་གི་རེད། ད་རྐང་པ་དེ་ཚོ་ད་བཀྱག་ཡ་ཁོ་རང་ཡོད་མ། རྐང་པ་ཡར་བཀྱག་ཡ་ཁོ་རང་ཡོད་མ་རེད། མདུན་ལ་ཕར། རྐང་པ་སྦིར་རྒྱག་གི་རེད་བ་ལ། ཉབ་རིས་ཀྱི་ཟུར་ལ་དེ་ལ་རྩ་དེ་ཚོ་ནེམ་དགོས་སོ། དེ་ནི་མ་ན་ཡོང་རེད། ཉབ་རིས་ཀྱི་ཟུར་དེ་ནི་མ་བྱས་ནས་མ་རྐང་པ་བར་དུ་འགྲོ་གི་བ་རེད། ད་འདི་ན་ནི་རྐང་པ་ཏིས་འགྲོ་ན་ལམ་སང་བསྡད་དགོས་མ་གཏོགས་ཡོང་མ་རེད། ཁ་ཤས་ཡང་བསྡད་ན་ལམ་སང་ན་གི་རེད། བསྡད་ན་ན་བའི་སྐབས་སུ་ལ་ང་ཚོ་དེ་འདྲ་དེ་གི་L5 S1་འདི་ཚོ་ལ་ཡ་བསྡད་ན་མང་ང་ན་གི་འདུག་ཨ། འདི་འོ་ད་ཨ་ནི་མང་པོ་འགྲོ་མ་བཅུག་པ། ད་ནད་པ་ལ་གང་ལྟར་འདི་བྱེད་སྨན་བཅོས་བྱེད་པའི་སྐབས་སུ་ལ་ང་ཚོ་ད་ག་རང་ལབ་གི་རེད། འགྲོ་དགོས་ཡ་ལ་ཁ་ཤས་མང་པོ་འགྲོ་བཅུག་ཡ་དེ་འདྲ་ཁ་ཤས་ཡང་ཉུང་ཉུང་འགྲོ་ཡ་ཅིག་ཡོད་རེད། ད་འདི་ང་ཚོ་གི་སྒལ་ཚིགས་ཀྱི་ད་གང་ལྟར་ད་རྡོག་རྡོག་འདི་སྒང་ལ་ང་སྨན་བཅོས་བྱས་བསྡད་ཡོད་རེད་ད། འདི་ནང་ལོགས་ལ། ད་དེ་ན་ངས་ཞུས་ན། ད་འདི་ཌིསཀ་བལ་ཇིང་ལབ་ན་ད་འདི་ང་ཚོ་བདེ་སྤྱོད་ངོས་ཀྱི་རྩ་ཅིག་ཡོད་རེད་བ། འདི་ང་ཚོ་མཁར་རེད་མཁར། མཁར་ལབ་ན་ཀྲུང་ཀྲུང་ཅིག་ཡོད་རེད། འདི་ནང་ལོགས་རེད། འདི་ཌིསཀ་ལབ་ཀྱི་རེད། འདི་ང་ཚོ་གི་གཟུགས་པོ་གང་ཚ་གི་ཀུ་ཤོན་གི་ལས་ཀ་བྱེད་ཀྱི་རེད། ད་འདི་གི་ཌིསཀ་བལ་ཇི་རེད། དེ་MRI་ལ་འདི་འདྲ་རང་ཐོན་ཡོང་གི་རེད། འདི་འདྲ་རང་འདི་ང་ཚོ་དཀར་པོ་དེ་རྒྱུང་བ་རེད། ཡིན་ནི་མ་ཀླད་པ་ནས་མ་ཡོང་ས་གི་རྒྱུང་བ་ཡོད་ན་མེད་ན་རྒྱུང་བ་འདི་རེད། ད་འདི་ཕར་ཐོན་འདུག །L5 S1་རེད་འདི། འདི་ནི་ཕར་ཕྱི་ལོགས་ཐོན་འདུག་ད་ནག་པོ་ཆུང་ཆུང་ཅིག་ཁ་ཤས་ལ་དཔེ་ཆེན་པོ་དེ་འདྲ་ཐོན་རྒྱུ་རེད། ད་འདི་ནི་L4 L5་ལ་ཡ་ཏིས་ཊེན་ཌེན་སི་ལབ་ཀྱི་རེད། འདི་མང་པོ་ཡོད་མ་རེད། འདི་མང་པོ་ཏིས་མང་ང་རེད། འདི་ལས་མང་ང་དེ་འདྲ་མངོན་གསལ་དོད་པོ་ཞེ་པོ་ཡོད་རེད། ད་འདི་ཌིསཀ་བལ་ཇི་ལབ་ཀྱི་རེད། ད་མ་ཕྱི་ལོགས་ལ་ཐོན་བསྡད་ཀྱི་རེད། ད་མ་རེད་རྡོ་དེ་ཡོད་དེ་ཕར་འདྲ་ཕྱིན་རྡོ་ཡོད་ནས་ཨ་ནི་ཕར་ནས་གཉན་ཁ་རྒྱབ་ཡ་ཡོད་རེད། ཕ་གི་རྩ་ནེམ་འདུག་བ། རྩ་སེར་པོ་དེ་ང་ཚོ་ཆུ་རྩ་རེད་བ། འདི་ མནན་ཡོང་གི་རེད། ད་ང་ཚོ་MRI གི་གཞོགས་ཕྱེད་ཀ་མ་ཚོ་འཕང་ལོགས་སྒང་ལ་ལྟ་གི་ཡོད་ན་འདི་རེད། འདི་ང་ཚོ་གི་དེ་འདྲ་མཁར་འདི་རེད། འདི་དཀར་པོ་ཞིག་འདུག་བ། འདི་མཁར་འདི་རེད། MRI ནང་ལོགས་འདི་འདྲ་རང་ཡོད་རེད་རི་མོ། ད་འདི་རྩ་གཡས་གཡོན་ཡོད་རེད་བ། གཡས་གཡོན་ག་གི་དེ་བཙིར་དོ། ཁ་ཤས་ལ་གཡས་ལ་བཙིར། ཁ་ཤས་ལ་གཡོན་ལ་བཙིར་དགོས་རེད། ཁ་ཤས་ཡང་དཀྱིལ་མ་ལ་ཕར་འགྲོ་བྱས་བྱས་ནས་stenosis ལབ་ཀྱི་རེད། དེ་དཀྱིལ་མ་དེ་གི་ང་ཚོ་གི་རྒྱུ་མ་ཁོ་རང་རང་ཕར་ལ་ཡ་གནོན་བཙིར་ཤོར་བྱས་བྱས་ནས། འདི་རྒྱུ་མ་འདི་རང་ལ་གནོན་བཙིར་ཤོར་གི་འདུག་འདི་གི་ཨ་ནི་རྐང་པ་གཉིས་ཆ་ལ་ལོག་འགྲོ་བསྡད་མཁན་དེ་འདྲ་ཡོད་རེད། འོ་དེ་ད་དེ་ཚོ་ང་ཚོ་བྱ་ཐབས་རེད་བ། Stenosis ཆགས་པའི་སྐབས་མཚམས་ལ་ཁོ་སྒལ་ཚིགས་དཀྱིལ་མ་གི་རྩ་དེ་མནན། འདི་སྒང་ལ་ཡ་གཉན་ཁ་དེ་འདྲ་བརྒྱབ་འགྲོ་གི་འདུག་ཨ་ནི་སྐེད་པ་ཞེ་པོ་ན་གི་རེད། ད་རྐང་པ་བེ་ཤ་བརྒྱབ། ཚོར་བ་ཉམས། ད་ན་ཚ་རྙིང་པ་ཆགས་ན་དེ་འདྲ་རེད་ད། གཅིག་གིས་ང་ཚོ་གི་དེ་གཟུགས་པོ་ནང་ལོགས་དེ་འདྲ་ང་ཚོ་ཀལ་ཤམ་རུས་བཅུད་དེ་མ་འདང་བ། འོ་ད་དེ་འདྲས་ཀྱི་མི་སྨན་བཅོས་མགྱོགས་པོ་མ་བྱུང་བ་ན་ཚ་རྙིང་པ་གི་རིགས་དེ་ལ་ཡ་ད་དེ་འདྲས་ཡོད་རེད། ད་དེ་ཚོ་ལ་ང་ཚོ་སྨན་བཅོས་བྱས་ནས་བཞག་ཡ་ཡོད་རེད་ད། དེ་ཡང་ཁོ་རྙིང་པ་རེད་ལབ་ནས་བཞག་ཡ་བཙུགས་གི་བཞག་ཡ་དེ་འདྲས་ཅི་ཡང་རང་མི་འདུག་ད་དེ་ཁོང་ཚོ་ན་ཚ་ད་འདྲ་མ་འདྲ་འདུག་ར། ད་དེ་ན་ཚ་དེ་ང་ཚོ་ད་གིན་གྱི་ན་ཚ་ད་དེ་ཚོ་གཅིག་པ་གཅིག་རྐྱང་རེད་ཤག་སྒལ་ཚིགས་ལ་ན་ཚ་མང་པོ་ཞིག་ད་དེ་ན་ཚ་ཅིག་ང་ལ་ནད་པ་གཉིས་ཡོད། གཉིས་རག་སོང་བ། ནད་པ་གཉིས་ནས་གཅིག་དེ་འདྲ་ང་སྨན་བཅོས་བྱས་ཡིན། ཟླ་བ་གཅིག་དང་ཕྱེད་ཀ་སྨན་བཅོས་བྱས་ཡིན། ཟླ་བ་གཅིག་དང་ཕྱེད་ཀ་ལ་སྨན་བཅོས་བྱས་པའི་སྐབས་སུ་ལ་ང་ཚོ་ག་བ་ག་རེ་བྱེད་དགོས་ཡོད་ཟེར་ན། སྒལ་ཚིགས་ཀྱི་འདི་སྐྱོ་ཚར་བའི་སྐོར་ལ་ང་ཚོ་གཟུགས་པོ་གང་ཚ་འགྲིག་ག་འགྲོ་བ་རེད། གཟུགས་པོ་གང་ཚ་འགྲིག་ག་མ་འགྲོ་ན་འདི་ཡོང་གི་ཆེ་མ། འདི་ཁོང་ཚོ་ལྷན་སྐྱེས་ཀྱི་སྐྱེ་ཡོང་ད། འདི་རྗེས་ལ་འདི་སྤུ་གུ་འདི་ཚེ་རིང་པོ་ཡོད་མ་རེད་ལབ་གི་འདུག་འདི་ལོ་ཆེན་པོ་ལ་ཡོད་མ་རེད། ལོ་ཆུང་ཆུང་ལ་ཡོད་རེད། སྤུ་གུ་ལ་ལོ་ཡོད་རེད། འདི་ཡོད་པ་ཧ་གོ་མ་རེད། ལོ་ཆུང་ཆུང་ལ་ཡག་པོ་ལྟ་ན་མ་གཏོགས་ཧ་གོ་ཡོད་མ་རེད། འགོ་དང་པོ་འདི་ལོ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གོ་ས་ཨ་ནི་དཔུང་པ་འདི་ཚུར་ཐོན་ཡོང་གི་རེད། དཔུང་པ་འདི་སོག་པ་ཅིག་འདུག་འདི་སོག་པ་དེ་ཚུར་ཐོན་ཡོང་གི་རེད། སོག་པ་འདི་ནང་ལོགས་ལ་མར་འགྲོ་གི་རེད། ད་འདི་ཁོ་ལ་ཁོང་ཚོ་གི་འདི་ལྟ་ད་སྐེད་པ་འདི་ཅོ་མགོ་ལ་སི་ད་པོ་ཤར་གྲོད་ཁོག་འདི་དེ་འདྲས་ཐོན་བསྡད་འདུག་འདི་ཅོ་བ་ཤ་ངེས་འདུག་དངོས་གནས་བྱས་ན་འདི་འདྲས་འདྲ་བོ་ཅིག་དགོས་ཀྱི་ཡོད་རེད་བ། འདི་ཕར་ཐོན་ཡོད་རེད་ཟེར་ན་སྤུ་གུ་འདི་ཀྱོག་ཀྱོག་ཡོད་རེད། འདི་སྒང་འདི་ཀྱོག་ཀྱོག་བྱས། ད་འདི་འདྲས་ནད་པ་དེ་སླེབས་ཀྱི་རེད། འདི་འདྲས་མང་པོ། ད་ཨོ་སི་ཊོ་པེ་ལ་ང་ཚོ་རུས་ཁོག་ནང་ལོགས་ཡ་ཕར་འདི་སོ་སྐྱེས་བསྡད་མཁན་དེ་ཚོ་རེད། ད་ངས་ཀྱི་ད་འདི་བྱས་རེད་བ། ད་མགྱོགས་པོ་མགྱོགས་པོ་ཞུས་ན་མ་གཏོགས། འདི་ནད་པ་འདི་ཡང་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། འདི་སྨན་བཅོས་བྱེད་ཡ་ལ། ང་ཟླ་བ་3་འགོར་སོང་ནད་པ་འདི་དྲངས་ཏེ། ནད་པ་གཅིག་མ་རེད། ད་ནད་པ་གྲངས་མེད་ཡིན་ན་ཡང་དཀའ་ངལ་ཞེ་པོ་འདུག་འདི། འདི་ཞེ་པོ་བྱུང་ཡའི་སྒང་འདི་འདི་སྒང་འདི་ནེམ་གི་འདུག་འདི་ཡར་འགྲོ་འདི་མར་འགྲོ་གི་འདུག་འདི། དེ་ཚོ་གཉིས་དེ་འདྲས་འགྲོ་ནི། ད་འདི་དཔེ་དཀའ་ལས་འོ་དེ་ལམ་སང་ཁོང་ཚོ་གི་མགྱོགས་པོ་མགྱོགས་པོ་མ་བྱས་ན་གཤག་བཅོས་མ་བཏང་ན་པེ་ར་ལ་སི་ཆགས་རེད་ལབ་ནི། ཁོང་ཚོ་ཚང་མ་མང་ཤོས་འདི་ལབ་གི་འདུག་ཨ་ནི་ལག་པ་མ་སེ་མ་སཱ་ཇི་མ་བཏང་ཁྱེད་རང་ཚོ་ལབ་གི་འདུག་ཁོང་ཚོ་ལབ་བསྡད་ཡོད་འདུག་ཡིན་ན་འདི་ང་ཚོ་སྨན་བཅོས་བྱེད་ཐུབ་ཡ་ཞིག་ནང་ལོགས་ལ་ཡོད་རེད། ངས་སྨན་བཅོས་བྱས་ནས་ད་ལྟ་དཔེ་ཧྲ་ད་གེ་ཡོད་རེད་ད། ད་སྨན་ད་ཧྲ་ད་གེ་ཡོད་རེད་ལབ་གི་འོ་སོ། ད་ལོ་5འི་རྗེས་ལ་ཧྲ་ད་གེ་ཡོད་ན་ངས་ཡོད་རེད་ལབ་གི་རེད་མ་གཏོགས་ལོ་1་བདེ་བོ་ཡོད་ན་ངས་ལོ་1་བདེ་བོ་ངས་ཡོད་འདི་མ་རེད་ལབ་གི་ཡོད་བ། ད་ཁ་ས་ཁ་ད་ང་ད་ཅིང་ལབ་པ་འདྲ་བོ་ནས་ཡ་ཟས་ལ་ཡ་ཨ་ནི་རུ་སྐྱུར་གྱི་ཟས་དང་ཨ་ནི་སྐྱུར་ཟས་དེ་ཚོ་རིགས་དང་ད་ལུས་རྩལ་དེ་གལ་ཆེན་པོ་ཞེ་པོ་རེད། ད་ངས་ལུས་རྩལ་ཞིག་འདུག་བ། ད་ངས་དེ་ནང་ལོགས་ལ་ཡ་རོལ། ད་ངས་ཀྱི་སྨན་བཅོས་བྱས་པའི་ནང་ལོགས་ལ་ཡ་ལུས་རྩལ་དེ། ལུས་རྩལ་དེ་ན་ཚ་དྲག་བཅུག་ཡ་ཆེད་དུ་རེད། སྔོན་འགོག་ཆེད་དུ་རེད། ན་ཚ་དེ་མ་འོངས་པ་ལ་མ་བཏང་ཡ་ཆེད་དུ་ནི་ཡ་ལུས་རྩལ་རང་རེད། ངས་ཀྱི་ལབ་དགོས། ལུས་རྩལ་དེ་མ་རྩ་བ་འགྲོ་ཡོད་ན། ཁྱེད་རང་རྗེས་མ་མ་ཡོང་ཨ་ལབ་གི་ངས། རྗེས་མ་ངའི་རྩ་ལ་མ་ཡོང་བར་དུ་ལ་ཁྱེད་རང་ལུས་རྩལ་རྩ་ནས་ཤོག་ཨ། མཚམས་མཚམས་བྲེལ་བ་ཚ་བོ་ཡོད་རེད། སྐར་མ་15། མཚམས་བྲེལ་བ་ཚ་བོ་མེད་པ་ན་ཆུ་ཚོད་ཕྱེད་ཀ་ཡིན་གཅིག་མིན་གཅིག་རྩ་ཤོག་འདི་ལུས་རྩལ་དེ་ནང་ལོགས་ལ་ཡ་ལུས་རྩལ་ཁག་བརྒྱད་ཅིག་བཞག་དགོས་རེད་ངས། ལུས་རྩལ་ཁག་བརྒྱད་ད་ཨ་ལ་ད་ལྟ་རྩ་ས་མི་འདུག་མ་གཏོགས་ངས་རྩ་བཞག་ས་རེད། རྩ་ས་མི་འདུག་ད་ཡིན་ན་གལ་མ་རེད། ཁོ་རྗེས་ལ་ག་ལེར་ང་ཚོ་ཞུས་ཆོག་གི་རེད་བ། ད་ལུས་རྩལ་དེ་ལ་ཡ་བསམ་བློ་ག་བཏང་དགོས་ཟེར་ན་ཁོ་རང་གི་མི་དེ་གི་གཟུགས་པོ་གི་ད་ལྟ་ཌིསྐ་དེ་ཕྱི་ལོགས་ལ་ཐོན་པ་སོང་ཙང་འདི་ནང་ལོགས་ལ་འཇིབ་ཡ་ཙང་ཙང་བསམ་བློ་བཏང་བ་ལུས་རྩལ་ལེམ་སྟངས་མང་པོ་ཡོད་རེད། ལུས་རྩལ་ནང་ལོགས་ལ་ད་འདི་ངས་ཚ་ང་ལ་དེ་འདི་རག་མ་སོང་ར་ནི་ངས་ལུས་རྩལ་གི་དེ་འདྲའི་འགྲོ་བྱེད་ཡིན་རྒྱུ་དེ་འདྲས་ནས་རྐང་གཅིག་གཉིས་ཡོད་རེད། རྐང་གཅིག་གཉིས་ཡོད་རེད། ད་འདི་ལུས་རྩལ་ལས་དང་པོ་བ་གི་ལུས་རྩལ་གཅིག་བྱས་ལས་གཉིས་པ་གི་ལུས་རྩལ་གཅིག་བཞག་བཞག་ཡོད། ད་ལུས་རྩལ་ད་ག་རང་རེད། ཚང་མ་ལ་ངས་ལུས་རྩལ་ད་ག་རང་ཙང་ཙང་སྤྲད་བཞག་གོ་རེད། སུ་ལ་ཡིན་ན་རྒན་གོག་ཡིན་ན་ད་ག་རང་ལུས་རྩལ་སྤྲད་ཀྱི་ཡོད། སྤུ་གུ་ཆུང་ཆུང་ཡིན་ན་ད་ག་རང་ཙང་ཙང་སྤྲད་བསྡད་ཀྱི་ཡོད། འདི་ལུས་རྩལ་འདི་ཡག་པོ་ཞེ་པོ་འདུག་འདི་ཡ་སི་ཀུ་ཝེན་སི་བྱེད་ལབ་ཀྱི་ཡོད། དེ་རིང་ཕ་གི་འདི་བྱས། ཡར་བཀྱག་ཡ་འདི་བྱས། གཞས་པ་དེ་ཡར་འཐེན་ཡ་དེ་བྱས་ཡོང་མ་རེད། སི་ཀུན་སི་ཡོད་ར། ཁོ་དང་པོ་ངེད་ཚོ་ངས་བསླབ་བཞག་ཡོད། ད་ག་རང་ཁོ་ཚོ་ལ་ཡང་ངག་ཐོག་སེམས་འཇུག་བྱེད་བཅུག་ཨ་ནི་དེ་ནས་ཁོ་ཚོ་དེ་བྱེད་ཡ་ཅིག་བྱས་ར། ལུས་རྩལ་དེ་དཔེ་མི་སྲིད་གལ་ཆེན་པོ། ན་ཚ་མ་བཏང་ཡ་ཆེད་དུ་ཡག་པོ་ཞུགས་འདུག་ཨ་ནི་དེ་ནས་ད་ང་ཚོ་ན་ཚ་དེ་དྲག་བཅུག་ཡ་ཆེད་དུ་ཡིན་ན་འདྲ། ན་ཚ་དེ་ཡོང་མ་བཅུག་ཡ་ཆེད་དུ་ཡིན་ན་འདྲ། འོ་དེ་འདྲའི་སྐབས་སུ་དེ་ལ་ཡ་སྔོན་འགོག་ལབ་ན་རེད། གང་ལྟར་ཁོ་ལ་བདག་པོ་རྒྱབ་པ་ལབ་ན་རེད། ག་རེ་ལབ་པ་ན་ང་ཚོ་གི་དེ་འདྲ་སྐེ་དཀྲིས་དེ་ཡིན་གཅིག་མིན་གཅིག་བཅིངས་དགོས་རེད་དེ། དེ་ནང་ལོགས་ང་ཚོ་སྤུ་སོབ་སོབ་གཅིག་ཡོད་རེད། ད་དཔེ་སྡུག་ཅག་ན་བའི་སྐབས་སུ་སྤུ་སོབ་སོབ་དེ་ནང་ལོགས་ལ་གཅིག་དཀྲིས། དེ་སྒང་ལ་ཡ་སྐེ་དཀྲིས་དེ་གཅིག་བཅིངས། ཨ་ནི་ངལ་གསོ་རྒྱབ་བསྡད་དགོས་རེད། ངལ་གསོ་རྒྱབ་བསྡད་དགོས་རེད། སྐེད་པ་ན་གི་བ་གཅིག་ཟིན་ན་ད། རེད་བ། ཨ་ནི་ང་ཚོ་སྨན་ཡོད་རེད་བ། ད་སྨན་རྩ་ཆེན་པོ་དེ་འདྲ་ཡོད་རེད། སྨན་ད། དངོས་གནས་དྲང་གནས་ཞུ་ཡོད། ད་སྐྱབས་སུ་མཆི་ཞུ་ཡ་གཙང་གཙང་རེད་ཤག་ཁོང་ཚོ་སུ། ཨ་ནི་སྨན་དེ་བཏང་རེད་བ། དེ་ཤོད་གི་མ་རེད། ད་ཡིན་ན་ཡང་དེ། མོ་ཊ་ལ་འགྲོ་བའི་སྐབས་མཚམས་ལ་ཡ་སྐེ་དཀྲིས་དེ་བཅིངས་བཏང་ན་ཁོང་ཚོ་ཡག་པོ་ཡོད་རེད། ཁོང་ཚོ་ལ་ཨེ་ཌི་ཝའི་སི་འདི་ཡིན་གཅིག་མིན་གཅིག་དགོས་རེད། འདི་མོ་ཊ་ལ་འགྲོ་དགོས་སོང་། མོ་ཊ་ག་དུས་ན་བྷི་རེག་ག་དུས་ན་རྒྱབ་སྲིད་ཀྱི་རེད། ཡང་ཁོ་སྔས་མ་ནས་གཅིག་ཐོན་བསྡད་ཡོད་རེད། ད་ལྟ་ཡག་པོ་དྲག་རེད། ཡང་ལམ་རྒྱང་ཐོན་ཆོག་ཆོག་འདྲ་བོ་ཅིག་ལྷག་བསྡད་ཡོད་རེད། དེ་སོང་ཙང་སྐེ་དཀྲིས་དེ་བཅིངས་ཡ་གཅིག་བྱས། ད་སྨན་ལ་ཡ་ད་རི་མོ་དུ་ན་ཨང་ཀི་དུ་ཚོ་འདྲ་མ་འདྲ་ལས་དེ་བྱས། དགོང་དག་ད་འདི་ངས་ད་བཟོས་ཤེས་ངོ་མ་རེད་བ། ད་ང་ཚོ་ད་མགྱོགས་པོ་མགྱོགས་དགོང་དག་དེ་ལ་བཟོས་ནས་བུ་མོ་ཡིན་མ་མགྱོགས་པོ་ཤོག་ལ་ཡིན་པ་ཡག་ག་ཚོགས་འདུག་འདུག་ཁོང་ཚོ། དགོང་དག་གཅིག་རང་ལ་བཟོས་ཡོད་རེད། ད་ང་ནི་བཟོས་ཤེས་ཀྱི་མེད་དེ་འདྲས་རེད་བ། དེ་སོང་ཙང་ད་སྨན་ནང་ལོགས་ལ་ཡ་དཔེར་ན་ང་ཚོ་གི་དེ་འདྲ་ད་ཨ་རུ་10པ། ཨ་རུ་10པ་བསམ་ཁྱུང་ཨ་རུ་18། ཨ་རུ་བ་ཨ་གར་17། བྱང་ཆུབ་37། དེ་འདྲ་སླེ་ཏྲས་སྔགས་ཐང་ལ་ངས་དེ་འདྲ་བསམ་ནོར་ལ་ངས་ད་སྨན་ཚང་མ་དེ་ད་ང་ཚོ་སྨན་གཞུང་ནང་ཡོད་རེད། ད་མི་དེ་གི་རང་བཞིན་ལ་ལྟ་གི་ལྟ་གི་ལ་ཡ་སྨན་བཏང་ཡ། རང་བཞིན་དེ་སྨན་ལྟ་གི་ལྟ་གི་ལ་བཏང་ཡ་རེད། གཙོ་ཆེ་ཤོས་ང་ཚོ་གི་ག་ཅི་གོ་ཟེར་ན། དཔེར་ན་ཨ་རུ་18དང་ཨ་རུ་18དེ་ཚོ་གི་ང་ཚོ་གི་ཟིན་ནང་ད་ཉི་མ་གཅིག་མཇིང་པ་ན་ངས་མི་གཅིག་ལ་ཨ་རུ་18ཞིག་བཏང་ནང་ད། ག་རེ་གཅིག་གི་ལྟ་གཅིག་ཟིན་ནང་ད་ངས་ལྟ་ཚོད་ལྟ་རེད། གྱེན་ན་མེད་ན་བསམ་བྱས་བྱས་ནས་བཏང་ཡིན་པ། ཨ་རུ་18དེ་ཟ་འདི་ཡག་པོ་དྲག་གི་ད་ཁྱོད་མཇིང་པ་སྨན་ཡིན་ད་ལ་བཏང་བཞག་ཡིན་པ། ཨ་བརྟན་ཁོ་སང་ཉིན་ནས་དེར་འགྲོ་སོང་ལ་ཁོ་རྗེས་མ་ཡོང་དགོས་སོང་དཔེ་ཡག་པོ་བྱུང་སོང་ལབ་གི་འདུག་ད་ང་ཚོ་ཁ་འགྲམ་གི་བསམ་བློ་བཏང་དགོས་རོགས་མང་བ་ལ་ཁ་འགྲམ་བསམ་བློ་བཏང་གི་མ་གཏོགས་ད་ཡང་མཇིང་པ་ལ་ན་ད་ཡང་ལམ་རྒྱག་མུ་ཏིག་སྙན་ངག་དང་ཨ་ནི་མང་པོ་ཞིག་བསམ་བློ་བཏང་དགོས་བྱེད་དགོས་རོགས། ད་ཡང་མཇིང་པ་རྩ་རང་རྩ་རང་རེད་ཤག་ད་འདི་ནི་མ་ལག་པ་ཕུད་དགོས། འདི་སོང་ཙང་སྨན་བཏང་སྟངས་ལ་ང་ཚོ་བསམ་བློ་ན་ཚ་ངོས་འཛིན་བྱེད་ཡ་ལ་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཞུ་ཡ་འདི་རེད། ད་སྨན་འདི་གི་རོབ་ཙམ་དེ་འདྲ་རེད། རྗེས་མ་ད་ངའི་སྨན་བཅོས་བྱེད་སྟངས་འདི་རྡོག་རྡོག་དེ་འདྲའི་འདྲ་བོ་ཅིག་བྱེད་དགོས་རེད་ད། ད་འདི་ང་གི་ད་བྱུག་པ་བཏང་དགོས་རེད་ད། ད་ངའི་གི་མཆིན་པ་སྣུམ་ལྡན་གྱི་དུགས་ལབ་ཡ་དེ་འདི་ང་གི་ང་རང་རང་གི་དུགས་རྒྱབ་སྟངས་བྱེད་ཡོད་རེད་བ། དུགས་རྒྱབ་སྟངས་དེ་ལོག་དཀའ་ལས་མང་པོ་ཞེ་པོ་འཕྲད་སོང་། དངོས་གནས་ནད་པ་གི་དཀའ་ངལ་མང་པོ་ཞེ་པོ་སྤྲད་བཏང་སོང་། དངོས་གནས་ང་རང་གི་ན་ཚ་ཁ་ཤས་ཀྱི་ན་ཚ་ཁ་ཤས་ལ་དཔེར་ན་ཁྲག་ཤེད་ཡོད་བསྡད་པ་གཅོང་ཆེན་ན་ཚ་དངོས་གནས་མི་ཁ་ཤས་སྐྱོ་བོ་ཞེ་པོ་ཡོད་མཁན་གཟུགས་པོ་ལུས་སྦྱོང་སྐྱོ་བོ་ཞེ་པོ་ཡོད་མཁན་གཉན་རིམས་ཀྱི་ན་ཚ་ཡོད་དེ་ངས་ཁ་ཤས་མཁྲིས་ཤས་ཆེན་པོ་དེ་འདྲ་འདུག་ཁ་ཤས་ཀྱི་མཆིན་པ་ནང་ལོགས་ལ་ཡ་ན་ཚ་ཡོད་མཁན་དེ་འདྲ་འདུག་དེ་ཚོ་དཔེ་གཟབ་གཟབ་བྱེད་དགོས་འདུག་དངོས་གནས་ཨེམ་ཆི་རྡོ་རྗེ་དབང་འདུས་ཀྱིས་སྣུམ་རྒྱག་གི་འདུག་ལབ་ནས་མཐོང་སོང་ལབ་ནས་རྒྱབ་ཁ་ཟ་བྱས་ན་ནི་ཏག་ཏག་འགྲོ་གི་འདུག་ད་ང་དཀའ་ལས་མང་པོ་ཞེ་པོ་སྤྲད་སོང་། དངོས་གནས་དྲང་གནས་གཉིས་ནི་སྨན་འདི་འཕྲོད་རོགས་མ་བྱས་ནས་སྨན་འདི་གིས་མི་ཚང་མ་ལ་སྣུམ་གཅིག་པ་གཅིག་རྐྱང་འགྲོ་གི་མི་འདུག་ཁ་ཤས་ལ་ནི་ཨེ་ལར་ཇི་ཆགས་ཀྱི་འདུག་ལ། ཁ་ཤས་ལ་ནི་མགོ་ཡུ་འཁོར་ཡོང་གི་འདུག་ཁ་ཤས་ལ་ནི་སྣུམ་འདི་གིས་གཅིག་བྱས་སོང་ལབ་ཀྱི་འདུག་འགོ་དང་པོ་དེ་ལ་དང་པོ་སྔས་མ་དཀའ་ལས་དཔེ་འཕྲད་སོང་བ། ད་དེ་ནས་ཨ་ནི་ང་ཚོ་སྨན་གྱི་སྨན་རྒྱུ་འདི་ནང་ལོགས་ལ་ད་ང་ཚོ་བོད་ཀྱི་གསོ་བ་རིག་པ་རང་གི་སྨན་རྒྱུ་རང་བླུགས་བྱས་བྱས་ནས་སྨན་འདི་བཟོས་ཡིན། འདི་ནང་ལ་སྣོན་འཕྲི་སྤོར་བཅོས་དེ་འདི་ནང་ལ་སྨན་གྱི་དྲོད་དང་བསིལ་དེ་ཚོ་ལ་སྣོན་འཕྲི་སྤོར་བཅོས་བྱས་ནས་ཨ་ནི་ང་ཚོ་དབྱར་ཁ་དང་དུས་བཞི་ལ་ཡ་བསམ་བློ་བཏང་བྱས་བྱས་ནས་སྣུམ་འདི་དུས་ལམ་སང་འགྱུར་བ་འགྲོ་དགོས་སོང་། ང་ལམ་སང་སྣུམ་འདི་ནང་ལ་སྨན་འདི་གི་ཚང་མ་འགྱུར་བ་བཏང་གི་ཡོད། དཔེར་ན་འདྲ་བོ་ཆ་བཞག་ན་ང་ཚོ་དཔྱིད་ཀ་སྐབས་སུ་བད་ཀན་ལྡང་བའི་དུས་ཚོད་རེད་བ། དཔྱིད་ཀ་སྐབས་སུ་ང་ཚོ་སྣུམ་རྒྱབ་ཡ་འདི་གི་ང་སྟོན་ཁ་སྐབས་སུ་བཏང་ན་དཀའ་ངལ་འཕྲད་དགོས། འདི་ང་སྔས་མ་གོ་མ་ཚོར་བྱས། སྣུམ་རང་འཇགས་འགྲོ་བསྡད་རེད་བ། མ་རང་འཇགས། ད་སྣུམ་གྱི་རྒྱུ་ཆ་འདྲ་བོ་ཆ་བཞག་པ་ན་མ་སི་ཊར་ཨོ་ཡལ་རེད། མ་སི་ཊར་ནང་ལོགས་ལ་ཡ་མ་སི་ཊར་དཀར་པོ་དང་ནག་པོ་གཉིས་ཡོད་རེད། ནག་པོ་བྱས་ཏེ་གཉིས་ཡོད་རེད། ད་ངས་འདི་ནང་ལོགས་ལ་ཡ་ཀོལ་ཌི་ཀམ་པི་རེ་སི་ཡིན་པ་གཅིག་ལ་ཡ་གཉིས་ཆ་འདི་རེད། སྤྲེལ་སྤྲེལ་བཏང་བྱས་ནས་ཕྱེད་ཀ་ཕྱེད་ཀ་སྤྲེལ་སྤྲེལ་བཏང་བཞག་ཡོད་རེད། འདི་ཡག་ག་འདུག་ནག་པོ་ནག་རྐྱང་དེ་ཡག་པོ་མི་འདུག་མ་འདི་ང་གི་ད་ཕར་སྣུམ་བརྩི་ས་ཁོ་རང་རང་ལ་ཁོ་ཚོ་ཀོལ་ཌི་ཀམ་པི་རེ་སི་གི་ད་གོང་ཆེན་པོ་རེད་སྣུམ་འདི། ཁོ་ཚོ་སྒོར་མོ་250བྱས་ནས་བཙོང་གི་འདུག་ད་གོང་ཆེན་པོ་རེད། སྣུམ་གཞན་པ་དེ་ཚོ་110 20རག་འགྲོ་གི་འདུག་བ། བད་ཀན་དེ་ཚོ། ཁོ་250་རེད། ཡིན་ན་ཡང་ཁོ་ནང་ལ་འགྲོ་བྱས་ནས་གཙང་མ་བྱས་ནས་ཁོ་རང་འདི་ནང་ལ་ཀེ་མི་ཀལ་དེ་འདྲ་གཅིག་རང་མེད་པའི་ཐོག་ནས། ང་ཚོ་གི་གསོ་བ་རིག་པ་གི་སྨན་གཞུང་རྩ་ཆེན་པོ་དེ་འདི་ནང་ལོགས་ལ་བླུགས། དེ་སྣུམ་དེ་གཙང་མ་བྱས་བླུགས། བྱས་ནས་བཟོས་པ་རེད། ད་དེ་ང་སྣུམ་བཟོས་བསྡད་ཡོད་རེད། དེ་ང་ཚོ་སྣུམ་དེ་འདྲས་བཟོས་པ་དེ་འདྲས། ད་འདི་ངའི་བུ་རེད། ད་ངའི་བུ་འདི་ལ་ཡ་རོལ་གཅིག་ཡོད་རེད། ད་ང་ཚོ་སྨན་བཅོས་དེ་གཅིག་པུ་མ་རེད། འབུ་རྒྱག་བཏང་ཡས་འཐེན་ཡས་ཡོད་རེད། ད་དེ་ཚོ་ཚང་མ་ང་ཚོ་གསོ་བ་རིག་པ་ལ་ཚུར་བླུག་དགོས་འདུག་ང་ཚོ་གི་ད་ལྟ་ལུད་རྫས་དེ་གས་ནི་ང་ཚོ་གསོ་བ་རིག་པ་ལ་ཚུར་བླུག་དགོས་འདུག་ཁ་ཅིག་ལ་ང་ཚོ་མཚམས་མཚམས་ལ་ངས་ལ་མེ་མདའ་ཅིག་ཡོད་རེད། ད་ཁ་སང་ཁ་ཨེམ་ཆི་ཁོང་ཚོ་ལ་ཞུས་ཡིན། མེ་མདའ་ཅིག་ཡོད་རེད། མེ་མདའ་ལ་ནི་ད་རྒྱག་པ་ཅིག་ཡོད་རེད། ཨེམ་ཆི་ལ་མཁྱེན་གི་རེད། དེ་རྒྱག་པ་དེ་གི་བཙུགས་ཡག་གི་ལས་སྣོན་དེ། དེ་ཚོ་དཔེ་ང་ཚོ་ལག་པ་གི་བཙུགས་ག་འགྲོ་དགོས་སོ། ལག་པ་གི་འགོ་དང་པོ་ད་ལག་པ་གི་བྱས་བྱས་བྱས་དགོས་སོ། རྒྱག་པ་བཙུགས་དགོས་སོ། ཚོད་འདྲ་བོ་ཞིག་ཐིག་གི་མི་འདུག་བྱས་བྱས་བྱས་ལ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་རྒྱག་པ་ཚོད་སྟེང་ན་ཨ་ནི་ང་མཛུ་གུ་ཡག་པོ་བསྡད་ཡོད་རེད། ཤེས་མ་ང་མཛུ་གུ་བསྡད་ཡོད་མ་རེད། ཉི་མ་ལ་ནད་པ་50་60་དུ་བཙུགས་དགོས་རེད། ཨ་ནི་ལག་པ་དེ་ད་དཔེ་ཕྱི་ནང་ལོག་ས་རེད་བསམ་ཡ་དེ་རེད། དེ་རྒྱག་པ་དེ་གི་ཕན་པོ་ཞུ་འདུག་དེ་ཚོ་ཚང་མ་ང་ཚོ་བཙུགས་ཡ་འདི་བཞག་ཡ་ཅིག་བྱས་རེད་བ། ད་ངས་བྱུག་པ་ཅིག་བཏང་དགོས་རེད། བྱུག་པ་བཏང་དགོས་རེད། བྱུག་པ་དེ་ངེད་ཀྱི་ལས་ཀ་བྱེད་མཁན་བུ་མོ་ལྔ་ཡོད། ལག་པ་དང་ཡན་ལག་བཞི་པོ་དེ་བུ་མོ་འདི་ཚོར་སྤྲད་བཞག་གི་ཡོད། ཁྱེད་རང་ཚོ་ག་རེ་བྱེད་ན་བྱེད་ལབ་བཞག་གི་ཡོད། ཁོང་ཚོ་གིས་འོ་ད་མཛུ་གུ་བར་ལ་བྲུས་ཀྱི་འདུག་རོ། ནད་པ་ཉར་ཏེ་འོ་ད་སྐྱིད་པོ་ཞེ་པོ་ཡོད་རོ། མཛུ་གུ་བར་བྲུས་ཀྱི་འདུག་མཛུ་གུ་འཐེན་ཡོང་གི་འདུག་ཁོང་ཚོ་དེ་ཁོ་ཧྥི་རི་རེད། ད་ཁོ་དམིགས་བསལ་གང་དགོས་མ། འོ་ད་སྒལ་ཚིགས་ལ་ལག་པ་རྩ་བ་ཉིད་ནས་འཇུ་བཅུག་གི་མེད། ཁོང་ཚོ་སློབ་སྦྱོང་ཡོད་མ་རེད། རྦད་དེ་སུ་ལ་ཡིན་ན་འཇུ་བཅུག་གི་མེད། ད་ལྟ་ཨེམ་ཆི་སེམས་པ་ཟ་ན་ང་མཉམ་དུ་ཨེམ་ཆི་ཉམས་གསོ་གཅིག་ཨེམ་ཆི་གཅིག་བཞག་ཡོད། ཨེམ་ཆི་ཁོ་རང་ལ་ཡང་ངས་ལས་སླ་བོ་བྱས་ནས་ལག་པ་འཇུ་བཅུག་མེད། དེ་ཉེན་ཁ་ཚ་བོ་ཞེ་པོ་འདུག་དེ་ག་ལ་ད་དུང་ཡ་ལ་རྒྱག་པ་བཙུགས་དགོས་རེད་ནི། མི་རྩ་འཕྲོ་བརླག་འགྲོ་ན་སང་ཉིན་ནི་འགྲོ་ཡ་མེད་ཡོད་ཆགས་ན་དཔེ་བསགས་རེད་བ། དཀོན་མཆོག་ཐུགས་རྗེ་གིས་དེ་འདྲ་བར་དུ་ད་ཆགས་མ་སོང་དེ་འདྲས་ལ། ད་སྣུམ་འདི་གི་སྣུམ་འདི་རྒྱབ་པའི་སྐབས་སུ་ཌུ་རེ་ཤན་ང་ཚོ་སྐར་མ་55། སྐར་མ་55་རྒྱག་གི་ཡོད་རེད། སྐར་མ་55་ལ་ནང་ལོགས་ལ་མི་ཟ་ར་བེ་རེ་ཆགས་ཀྱི་འདུག་ད་འདི་གི་ནང་ལོགས་ལ་བཏང་ཡ་དེ་སྣུམ་འདི་ནང་ལོགས་ལ་མའི་ནས་བཏང་དགོས་པ་རེད། སྣུམ་ནང་ལ་མའི་ནས་ང་ཚོ་དུས་རྒྱུན་སྣུམ་རྒྱག་ཡ་དེ་རྒྱབ་དེ་ད་ཏན་ཏན་རང་དཀའ་ངལ་འདུག་ད་ངས་ཀྱི་དེ་ངས་ཀྱི་ཉམས་མྱོང་གཅིག་ཤོད་དེ་ནི། རྗེས་མ་མ་འོངས་པ་ལ་ཡང་སྐལ་བ་བཟང་པོ་ཞིག་སླེབས་པ་འགྲོ་ན་ཡང་ང་ཚོ་དེ་གི་ངས་ཀྱི་ཤེས་བཞག་རྒྱུ་དེ་དངོས་གནས་མ་རེ་རེ་བྱས་ནས་བསླབ་ནས་ཀོར་སི་རང་སྤྲད་ནས་བསླབ་དགོས་ཡ་འདྲ་བོ་ཆགས་ཏེ། གང་ཡིན་ཟེར་ན་འདི་ནང་ལོགས་ལ་ཡང་དེ་འདྲ་ཞུས་བྱས་ནས་སྨན་བཅོས་བྱེད་སྟངས་འདི་སྐོར་དེ་ལ་ཡང་ངས་ཚང་མ་དེ་འདྲ་ཞུས་པ་དང་ཞུ་ཐུབ་ཡ་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་ངས་ཀྱི་དེ་ནས་ཡང་ཉི་མ་གསུམ་ནང་ལོགས་ལ་བྱེད་སྟངས་གཅིག་བྱས། འདི་ནི་བདུན་ཕྲག་གཅིག་གི་རྗེས་ལ་བྱེད་སྟངས་གཅིག་བྱས། འདི་ནི་ཉི་མ་25་རྗེས་ལ་བྱེད་སྟངས་གཅིག་བྱས། འདི་དཀྱིལ་མ་དེ་ལ་བྱེད་སྟངས་བྱས། འདི་ནང་ལོགས་ལ་ནད་པ་ཨབ་སེན་ཅི་ཡང་བསྡད་ཆོག་གི་ཡོད་མ་རེད། འདི་འདྲའི་འདིར་འགྲོ་བྱས་བྱས་ནས་ཟླ་བ་གཅིག་འགྲོ་རེད། ད་ན་ཚ་སྙིང་ལོས་དང་ན་ཚ་དེ་ཞེད་སྣང་ཚ་ལོས་ལ་བལྟ་བྱས་བྱས་ནས་ང་ཚོ་ཟླ་བ་གཅིག་ལེན་ཡག་གི་ནད་པ་དང་ཟླ་བ་གཉིས་ནད་པ་ལེན་ཡག་ཡོད་རེད། ཁ་ཤས་ཟླ་བ་གསུམ་ཡོད་རེད། ཁ་ཐུག་ཁོ་རང་ཟླ་བ་གསུམ་སྤྲད་ཐུབ་ཀྱི་ཡོད་ལབ་ཀྱི་ཡོད། ཟླ་བ་གསུམ་སྤྲད་ཐུབ་ཀྱི་ཡོད་ལབ་ན་ཨ་ནི་བཞག་ཡ་ནི་ཟླ་བ་གསུམ་ལ་ཨ་ནི་ཟླ་བ་གཉིས་སླེབས་པ་ཚོ་ལ་ཨ་ནི་ང་ཚོ་གི་ནེམ་སྟངས་ཅིག་ཡོད་རེད། ཁོ་ཡང་ཏིས་ལོགས་ཀ་ཡོད་རེད། ན་ཚ་ལ་དཔག་པའི་ངས་འགོ་དང་པོ་རང་ནས་ཡོད་ཟ་ཡ་ཡོད་མ་རེད་ཅིག་ག་རང་། འགོ་དང་པོ་རང་ནས་བཙུགས་ཡ་དེ་འདྲ་ཡོད་མ་རེད། འགོ་དང་པོ་ནི་ང་ཚོ་འཇམ་པོ་ངང་འགྲོ་གི་ནད་པ་དེ་གི་ལྟ་གི་ལྟ་གི་ལྟ་གི་ལ་འགྲོ་སྟངས་མ་གཏོགས་པའི་འགོ་དང་པོ་རང་ནས་ང་ཚོ་འདི་བྱེད་ག་འགྲོ་ན་རྗེས་ལ་དཀའ་ངལ་འཕྲད་དགོས་འདུག་འགོ་དང་པོ་ད་ཏིས་སུ་ཡང་སྲིད་འདྲ་བོ་ཆགས་ཡོད་ས་རེད། རྗེས་ལ་ང་འགོ་དང་པོ་དཀའ་ངལ་ཆེ་སྟེ། ང་ཚོས་བྱས་དྲག་ཡིན་ཟེར་བ། དཀོན་མཆོག་གསུམ་ཡང་རྗེས་ལ་ཡོང་ནས་འདི་རྩ་དེ་ཚོ་གཅིག་བྱེད་དགོས་ས་རེད་འདི། འདི་སོང་ཙང་དེ་ཚོ་དྲངས་ཏེ་ངས་འགོ་དང་པོ་ནས་བཟུང་བ་ཤུགས་ཆེན་པོ་བྱེད་ཡ་མི་འདུག་ཟེར་ཞུ་ཡ་གཅིག་བྱས་རོ། ད་ཐུགས་རྗེ་ཆེ་ལབ་ཀྱི་མེད། ཨ་ལ་ཏི་ཞུ་ཨ་སྐར་མ་གཅིག་ཡོད། ད་ང་ཉམས་མྱོང་གཅིག་ཞུ་ཡ་ཡོད་རོ། ད་མ་འོངས་པ་ལ་ད་འདི་མ་འོངས་པ་ལ་ཁྱེད་རྣམ་པ་ཚོ་རྩ་ལ་ཡ། ད་ངས་ཀྱི་རྩ་དཀར་གྱི་སྨན་བཅོས་ད་དེ་ནི་ངས་ཀྱི་པར་གཅིག་རེད། ངས་མཇུག་ང་པུས་མོ་གི་སྨན་བཅོས་བྱེད་དགོས་རེད། རེད་བ། པུས་མོ་སྨན་བཅོས་བྱེད་དགོས་རེད། ད་དེ་ཚོ་ཚིག་ཡོད་ཤང་ཡོད་སྟངས་ཚང་མ་ཤེས་དགོས་རེད། ད་ཁ་སང་ད་ཨེམ་ཆི་ལགས་ཀྱིས་གྲུམ་བུ་སྐོར་ལ་གསུངས་གནང་སོང་བ། ད་རྩ་གྲི་ཕོག་བསྡད་སྐྱོ་ཅིག་སི་ཊོག་ཆགས་བྱས་ནས་པེ་ར་ལའིས་ཆགས་ཀྱི་འདུག་ད་འགྲོ་དགོས་སོ་མི་འདྲ་དེ་འདྲ་མཐོང་སོང་མི་དེ་འདྲ་འགྲོ་ངེས། འདི་རེད་ལ། འགྲོ་སྟངས་འདི་འདྲ་ཡོད་རེད། ལག་པ། འདུག་ཟེར། ལག་པ་དེ་ག་ཚོད་མར་ཕྱིན་ན་ནི་དེ་འདུག་ཟེར་འགྲོ་གི་རེད་ཁོ། ད་འདི་ནད་པ་འདི་སི་ཊོག་ཆགས་ཚར་བའི་རྗེས་ལ་ངས་ད་ཞུས་ན་ཨ་ལབ་ཡང་མང་པོ་མ་རེད། ནད་པ་ཨོ་སི་མང་པོ་ངས་སྨན་བཅོས་བྱས་ཡིན། རེད་བ། ད་དེང་སང་འདི་ནད་པ་དེ་ལ་དུས་ཚོད་མང་པོ་ཞེ་པོ་སྤྲད་དགོས་སོང་ཙང་ང་ནད་པ་མང་པོ་བྱས་ཟང་ངེ་ཟིང་ངེ་བྱས་ན་ད་ལེན་ཐུབ་མི་འདུག་འདིའི་ནད་པ་དེ་གྲངས་འདི་ལ་ཡ་ང་ཚོ་གི་སྨན་བཅོས་བྱེད་ཡ་འདུག་བསམ་གི་འདུག་ད་ང་ཚོ་ལ་རྒྱབ་རྟེན་དེ་གཙོ་ཆེ་ཤོས་རྒྱབ་རྟེན་ག་རེ་ཡོད་ཟེར་ན། ང་ཚོ་གི་སྨན་གཞུང་དེ་གསོ་བ་རིག་པ་གི་སྨན་རྩ་ རྩ་ཆེན་པོ་དེ་རྒྱབ་ལྗོངས་དུ་ང་ཚོ་ད་བེག་བོན་ཁོ་རང་རེད། རྒྱབ་ལོགས་ལ་འཁྱེར་འགྲོ་ཡ་ཡོད་ན་མེད་ན་ཨ་མ་མ་རྩ་ཁོ་རང་རང་རེད། སྨན་དེ་རྒྱབ་ལོགས་ལ་འཁྱེར། གཉིས་ནི་ངས་ད་ལྟ་ཞུ་དགོས་བསམ་སོང་། ངས་སུ་ལ་ཡིན་ན་ད་ག་རང་ལབ་གི་ཡོད། འདི་ནང་ལ་སྨན་པའི་ལེའུ་ནང་ལོགས་ལ་ཡ། ནད་པ་མ་ནི་ཡར་ཡོང་བའི་སྐབས་ཙམ་ལ་ཡ་དང་པོ་ག་སྐྱོར་དགོས་རེད་ལབ་ན། སྡུག་བསྔལ་མཐོང་དང་ཕན་འདོགས་དད་པ་དང་། བཟང་ངན་བྱམས་སྡང་ཤེས་ནས་སྙོམས་པ་ཡིན། སྙིང་རྗེ་བྱམས་པ་དགའ་བ་བཏང་སྙོམས་ཞེས། སྨན་པ་བྱང་ཆུབ་མཆོག་གི་སེམས་བསྐྱེད་དོ། ངའི་ལས་ཀ་དེ་བྱེད་པ་ལ་སེམས་བསྐྱེད་མེད་པ་འདྲ་བོ་ན། བྱམས་སྙིང་རྗེ་མེད་པ་འདྲ་བོ་ཡིན་ན། རེད་བ། ང་སྐད་གྲགས་ཆེན་པོ་ཆགས་ཀྱི་ཡིན། ང་པེ་ཤག་རག་གི་རེད་ལབ་ནས་བྱས་པ་འདྲ་བོ་ཡིན་ན། ད་གིན་ཌོག་ཊར་ཤར་མ་གིས་གསུངས་པ་དེ་ང་དངོས་གནས་བདེན་པ་རེད། Touch the healing. ང་སྨན་ཁང་ནང་ལོགས་ལ་ཡ་ཅེམ་བར་ནང་ལོགས་བསྡད་ཀྱི་མེད། ཕྱི་ལོགས་ལ་ནད་པ་མཉམ་དུ་བསྡད་བསྡད་ཀྱི་ཡོད། ནད་པ་ཚང་མ་གྲོགས་པོ་ཡིན། སུ་ལ་བཀའ་འདྲི་ཞུས་ན་འགྲིག་གི་རེད། ད་མ་འོངས་པ་ལ་ཚང་མ་གྲོགས་པོ་འཆམ་པོ་ཞེ་པོ་བཟོ་གི་ཡོད། འཆམ་པོ་མ་བཟོ་ཀ་མེད་རེད་ཤག་དེའི་ནང་ལོགས་ལ། ད་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ནད་པ་འདི་ལ་ཡ་ང་ཚོ་ག་རེ་ཕན་ཐོགས་ཀྱི་འདུག་འདི་གཙང་གཙང་བསམ་བློ། འདི་ནང་ལོགས་ལ་ང་ཚོ་གཉིས་བར་དེ་ལ་ཡ་པེ་ཤག་སླེབས་ཀྱི་ཡོད་མ་རེད། བའུན་ཌ་རི་ཡོད་མ་རེད། པེ་ཤག་གི་བའུན་ཌ་རི་ཡོད་མ་རེད། ཁྱོད་པེ་ཤག་མེད་ན་ང་བྱེད་ཀྱི་མེད། ཁྱོད་པེ་ཤག་མང་ང་སྤྲད་དགོས་འདུག་ང་ཁྱོད་ལ་མང་ང་བྱེད་དགོས་ཟེར་ན་བའུན་ཌ་རི་རྩ་བ་ཉིད་ནས་ཡོད་མ་རེད། སྨན་ཁང་ནང་ལོགས་འདི་ང་ཚོ་གི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་བྱམས་སྙིང་རྗེ། སྙིང་རྗེ་ཁོང་ཚོ་ལ་སྐད་ཆ་འཇམ་པོ་བྱས་ནས་བཤད་ནས། आप कैसे हो ལབ་ན། ཁོང་ཚོ་ལ་ག་རེ་ཟེར་ན་ན་དེ་ན་དྲག་ད་དཔེར་ན་སྒལ་ཚིགས་ན་ཚ་དང་རྙོག་དྲ་ཚ་བོ་རེད། དེ་རིང་བདེ་བོ་ཡོད་ན་སང་ཉིན་ན་ཡོང་གི་རེད། གནངས་ཉིན་ན་ཡང་ཉི་མ་གཅིག་གཉིས་ན་ཚ་ཡང་ཏོག་ཙམ་སྨན་འགྲོ་སང་ཏོག་ཙམ་བདེ་རུ་འགྲོ། དཔེ་སུན་པོ་ཞེ་པོ་ཅིག་རེད། ཨ་ནི་སྨན་ཁང་འགྲོ་ན་ག་དུས་ནས་གཤག་བཅོས་བཏང་གཤག་བཅོས་བཏང་གཤག་བཅོས་བཏང་ལ་སྨན་འདི་ག་མང་པོ་སྤྲད། དེ་འདྲས་བྱས་པ་སོང་ཙང་སྨན་ཁང་ལ་འགྲོ་འགྲོ་ཉིན་ཁོང་ཚོ་འུ་ཐུག་ནས། ད་ང་རྩ་ལ་ཡོང་མཁན་ནད་པ་རྙིང་པ་མ་གཏོགས་ནད་པ་གསར་པ་ཡོང་གི་མི་འདུག་ར། ཨ་ནི་ནད་པ་རྙིང་པ་ཚོ་ཡོང་དཀའ་ངལ་ཞེ་པོ་ཅིག་སླེབས་སྐབས་སུ་ལ་ང་ཚོ་གི་ཐོག་ནས་བྱམས་པོ་བྱས་པ་རེད་བ། དངོས་གནས་སྐྱབས་མགོན་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་ག་དུས་ནས་ཡ་ཁྱེད་ཚོ་དངོས་གནས་ད་ནད་པ་ཟེར་མཁན་དེ་འུ་ཐུག་ནས་ཡོང་བ་ད། ང་ཚོ་འགོ་དང་པོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་དགོས་སོ། ཁྱེད་རང་ཚོ་ལ་ཡོང་མཁན་དེ་འུ་ཐུག་ནས་ཡོང་གི་ཡོད་རེད་ད། ཁྱེད་རང་ཚོ་ཁོ་ལ་ཡ་བྱམས་སྙིང་རྗེ་གི་ཐོག་ནས་སྨན་བཅོས་བྱེད་ཤོག་ཨ་གསུང་གི་འདུག་འདི་གལ་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་རེད། སྒལ་ཚིགས་ཀྱི་ནད་སྨན་བཅོས་བྱེད་ན་ཅི། སྨན་བཅོས་གང་དང་གང་བྱེད་ན་དེ་འདྲ་གོང་དུ་ང་ཚོ་དེ་འདྲ་སྐུའི་བླ་སྨན་པ་ནི་གསུམ་ཅན་ད་ལྟ་ཨེམ་ཆི་བགྲེས་པ་རྣམ་པ་ཚོ་གིས་བཀའ་གནང་བ་ནང་བཞིན་རེད། ཨེམ་ཆི་རྡོ་རྗེ་རབ་བརྟན་ལགས་ཀྱིས་དེ་འདྲ་ད་ག་རང་གསུངས་གནང་སོང་། ང་ཚོ་དེ་ནད་པ་ལ་ཡ་སེམས་བསྐྱེད་དང་བྱམས་སྐྱོང་བྱེད་དགོས་རེད་ལ། ད་ང་ད་ཨ་ལ་སྐད་ཆ་ཐག་རིང་པོ་འགྲོ་འདུག་ད་ཡང་ང་ད་ཅིང་འདི་བཤད་ཡ་ཡིན། མི་ཀྱོག་ཀྱོག་དེ། མི་ཀྱོག་ཀྱོག་དེ་སྨན་བཅོས་བྱས། མི་ཀྱོག་ཀྱོག་དེ་ག་རེ་བྱེད་དགོས་ཟེར་ན། ངས་ཀྱི་ལབ་ཡོད། ང་ཟླ་བ་ཁྱེད་རང་ཟླ་བ་གསུམ་ཁྱེད་རང་ཕྱི་ལུགས་ཀྱི་སྨན་བཅོས་བྱེད་ལབ་ཡོད། ཁྱེད་རང་བྱེད་དགོས་རེད་ད། ངའི་སྨན་ཁྱེད་རང་blood thinning ཁྲག་སླ་བོ་བཟོ་ཡ་ཁྲག་ཤེད་ཀྱི་སྨན་འདི་མཉམ་དུ་ལས་ཁོ་རང་ཚོ་གཅིན་སྙི་ཕོག་མཁན་དེ་ཚོ་མང་ཤོས་དེ་ཆགས་ཀྱི་འདུག་བ། གཅིན་སྙིའི་སྨན་དེ་ཚོ་ཡག་པོ་ཟ། ཨ་ནི་འདི་ནི་ཁོ་རང་ཚོ་གི་ཡ་ནི་མ་ICU ནི་མར་བཏོན་ནས་ཡོང་། དགོངས་དག་དགོངས་དག ICU ནི་མར་བཏོན་ནས་ཡོང་། འདི་ནི་ད་ཚ་རོགས་ཡོད། ICU ནི་མར་བཏོན་ནས་ཁྱེར་ཡོང་བྱས་ནས་གང་ལྟར་ངས་ཌུ་རེ་ཤན་ཟླ་བ་གསུམ་ཙམ་བཞག་ཡོད། ཟླ་བ་གསུམ་ཙམ་ལ་ཤོག་ལབ་ཡོད། ད་འདི་འགོ་དང་པོ་དེ་ནད་པ་ལ་ག་རེ་བྱེད་དགོས་ཟེར་ན། ཁོ་ལག་པ་སྡུག་ཡོད་ན། ནད་པ་དེ་ཡ་ལབ་ཀྱི་རེད། मेरा हाथ का प्रॉब्लम है ལབ་ཀྱི་རེད། आपका हाथ का प्रॉब्लम नहीं है ལབ་ཡོད་ངས། ཁྱོད་རང་ལག་པ་གི་ནད་པ་མ་ན་ཚ་མ་རེད་ད། ཁྱོད་རྐང་པ་གི་ནད་པ་མ་རེད་ད། རྐང་པ་དེ་ག་ཚོད་འགྲོ་ཐུབ་ན་ཡག་པོ་རེད། ནད་པ་དེ་འདྲས་ཐུག་ཡོད་ན་མ་འོངས་པ་གསུང་ཨ། གོམ་པ་ག་ཚོད་རྒྱབ་ཐུབ་ན་ཡག་ག་ཁྱེད་རང་ཉི་མ་ལ་ཡ་དངོས་གནས་དྲང་གནས་སྐར་མ་45 30 50 ག་ཚོད་ན་ན་ན། གོམ་པ་ག་ཚོད་དེ་འདྲ་འགྲོ་མ་ཐུབ་ན་འཇུས་ཐུབ་ནས་བེ་ལེན་སི་མ་ན་ག་ཚོད་འགྲོ་ན་མིས་བཟོས་ནས་དྲུད་དགོས་རེད། ག་ཚོད་དྲུད་གཉིས་ཆ་ག་ཚོད་རྐང་པ་ནས་བཅད་ནས་དྲུད་ནས་མཛུ་གུ་རྩེ་འདྲ་བོ་འཛུལ་འགྲོ་གི་རེད། ད་དུང་ན་ཁྲིད་དགོས་རེད་ད། འདི་ག་ཚོད་བྱས་པ་འགྲོ་ཡིན་ན་རྐང་པ་མགྱོགས་ག་འགྲོ་གི་འདུག་འདི་གཅིག་བྱས། ལག་པ་འདི་ལ་ཕི་ཅོ་བྱས་ནས་ང་ཚོ་མཉེན་པོ་ཟེར་ནས་མཉེན་པོ་ཟེར་ནས་ནད་པ་མི་བསམ་བློ་ཅིག་བཏང་ཡ་མ་ཁོ། ཁོ་གཉིས་ཀྱི་མགོ་ར་བཟི་བ་ནང་བཞིན་བསྡད་ཡོད་ལ། ཁོ་ག་དུས་ན་ཁོ་རང་འདི་འདྲ་བྱས་དེར་ངས་དེ་འདྲའི་རྩ་བ་ཉིད་ནས་མ་བྱེད་ཟེར་ལབ། ངས་ཡིན་རྒྱུ་ཁོང་ཚོ་གི་ཕི་ཅོ་ག་འདྲ་བྱེད་ཀྱི་ང་ཧ་གོ་གི་མེད། ཅི་ཡང་ལྟ་མེད། ཁྱེད་རང་གི་ལག་པ་འདི་མར་འགྲོ་གི་མེད་ན་ང་ཚོ་གི་མར་འདི་འདྲའི་བྱས་པ་ང་ཚོ་བྱེད་དགོས་རེད། བྱས་པའི་སྐབས་ཙམ་ལ་ཁྱེད་རང་གི་སེམས་ཀྱི་ཀླད་པ་གི་ཁ་ཕྱོགས་ན་མར་བཏང་གི་ཡོད་བསམ་པ་འདྲ་བོ་ཞིག་བཏང་ང་། ལག་པ་དེ་མར་འགྲོ་ཡ་དེ་དཀའ་ལས་ཁག་པོ་རེད། ཡ་ལག་པ་དེ་མར་འགྲོ་གི་མ་ན་ང་ཚོ་གི་མར་བཏང་ང་ཚོ་གི་དེ་འདྲས་བྱེད་ཡ་དེ་གཅིག་པོ་མ་ཡིན་པ་དེ་འདྲས་བྱེད་དགོས་རེད། ཡིན་ན་ཁོ་ཚོ་བསམ་ལ་འདི་གཅིག་པོ་བྱས་ན་ཡོང་གི་རེད། ནད་པ་ཁོ་རང་ཀླད་པ་གི་བེད་སྤྱོད་བཏང་ཆོག་གི་རེད། མར་འབུད་རྒྱག་བཏང་ལབ་ན། མར་ཁོ་གི་ཡང་ཡ་དེ། ད་འདི་ པེག་ཊིས་ཡང་ཡང་ཡང་བྱེད་དགོས་རེད། གཉིས་ནི་ལག་པ་དེ་དེ་འདྲ་ཡོད་རེད། ལག་པ་དེ་འདྲ་ཡོད་ཁོ་ད་ཅ་ལག་ཁོ་ལ་ལས་ཀ་ཁ་ཚོ་ངས་ཏིས་ཨོ་སི་ཡག་པོ་དེ་ཚོ་ཁ་ཅིག་ལག་པ་དེ་བསྡམས་བཞག་གི་ཡོད། ཤེས་མ་འདུག་ར། སྣ་ཁུག་ཟབ་ར་བྱས་ན་ལག་པ་དེ་དེར་བྱས། ཁུ་ཐུང་ག་ཚོད་དེ་ལག་ད་འདི་ག་རེ་ལངས་ལོ་ཤོར་ལག་པ་དེ་མ་གཏོགས་བེད་སྤྱོད་ཡོད་ཆིག་མ་ལོ་གཉིས་འགྲོ་ཚར་རེད། ལག་པ་དེ་བེད་སྤྱོད་ཅི་ཡ་ཆིག་མ་བོ་ཏལ་སིམ་ན་དེ་སིམ་ཚང་མ་དེ་སིམ་པ་ར། འདི་ཡ་ཤེས་ཅི་ཡ་འགྲོ་ཡ་མ་རེད། བསྡམས་བཞག་ཤོག་ལབ་ཡོད་དེ། ཕ་ག་ལ་འདི་བསྡམས་ནི་སང་ཉིན་སོང་འདི་བོ་ཏལ་འདི་བྱས་ན་ཐེངས་མ་གཅིག་ཐེངས་མ་གཉིས་ཐེངས་མ་གསུམ། དངོས་གནས་ཟླ་བ་གཅིག་རྗེས་ལ་བོ་ཏལ་འགྲོ་གི་འདུག་ཁོ་གང་ཡིན་ཟེར་ན། ཀླད་པ་དེ་དང་ང་ཚོ་གི་དེ་གི་མ་སལ་དང་རྩ་གཉིས་པོ་དེ་ལ་ཀ་ནེག་སྤྲད་དགོས་འདུག་ད་ང་ཚོ་གི་དེའི་ནང་ལོགས་ལ་ལག་པ་ནང་ལོགས་ལ་བཙུགས་དགོས་འདུག་ཁོ་ལ་བཙུགས་པའི་སྐབས་སུ་ལ་ཨ་ཚ་ལབ་དགོས་སོ། ཀླད་པ་དེ་གི་དེ་ལ་ཁོ་སེམས་དེ་འགྲོ་གི་ཡོད་རེད་བ། དེ་ནང་བཞིན་ད་ཁོང་ཚོ་ང་སྡུག་ཐུག་ན་ལམ་ཉམས་ཁོང་ཚོ་བྱེད་ཀྱི་རེད། ཁ་ཚོ་ཁོང་ཚོ་ཀླད་པ་སྤུ་གུ་ཆུང་ཆུང་ཀླད་པ་རོ་རོ་སྒོ་དང་པོ་ག་རེ་ལབ་ཀྱི་ཡོད་དེ་ད་ག་རང་བྱེད་ཀྱི་འདུག་བྱེད་ཀྱི་རེད། ང་ལས་ན་ལམ་ཉམས་སྡུག་བྱེད་ཡ་བྱེད་རོགས། མར་འགྲོ་དགོས་སོ་པར་ད་སྐད་རྒྱབ་བཅུག་གི་འདུག་ཆུ་ཚོད་1་ཁོ་རང་ཐོབ་ཐང་གི་ང་ཚོ་ནང་ལོགས་ལ་སྨན་བཅོས་བྱེད་ཡ་དེ་བྱས། འདི་རྗེས་ལ་ཡ་ཆུ་ཚོད་1་2་བཞག་གི་ཡོད་ནད་པ་དེ་ལ། ཊོ་ཊལ་ཆུ་ཚོད་3་སྨན་བཅོས་བྱེད་ཀྱི་ཡོད། དངུལ་ཐེབས་པ་ཅར་བྱེད་ཀྱི་མེད་ད། བྱེད་དགོས་ཀྱི་མ་རེད། ཟླ་བ་2་བསྡད་ན་བསྡད། ཟླ་བ་3་བསྡད་ན་བསྡད། ལོ་གང་ཚ་བསྡད་ན་བསྡད། རེད་བ། ངའི་དམིགས་ཡུལ་ག་རེ་ཁོ་སྐྱབས་ཡ་རེད། རེད་བ། དཀའ་ལས་རྒྱག་དགོས་རེད། དཀའ་ལས་མ་རྒྱག་འདི་དཀའ་ལས་མ་རྒྱག་ངས་སྐད་ཆ་བཤད་ཀྱི་ཡོད། རྒྱང་མཐོང་མ་ཕོག་པ་ན་གསོལ་འདེབས་ཤིག་སྨན་དཔྱད་དུས་ལས་མ་རྒྱག་བརྩོན་པས་སྒྲིམ་གསུང་གི་ཡོད་རེད་བ། དངོས་གནས། རེད་བ། ནད་སོགས་ཚོད་ལེན་མ་བྱེད་གདེང་གདེང་སློང་གསུང་གི་འདུག་ད་ལ་སྐུ་ཚེ་ཞིག་ད་དེའི་ཆེད་ཅེ་ན་ཨམ་ཆི་ལ་ལན། དེ་སོང་ཙང་དེ་རྩ་ཁྲིད་ཕོག་རྒྱུ་དེ་ཚོ་ང་ཚོ་དབུས་བཞག་ཡ་མི་འདུག་ཨ་ནི་དེ་ལ་ཡ་གསེར་དེ་སྐྱོན་ཡ་དེ་ཚོ་ང་ཚོ་ལག་ལེན་ད་དེ་ངའི་དེ་ལ་མེད་པ་གི་ང་ཚོ་གསོ་བ་རིག་པ་མང་པོ་ཞུ་ཡོད་རེད། དེ་ཚོ་གནང་ད་གསང་གདམས་ཡ། ཨ་ནི་ཀླད་པ་སྒོ་མང་ཤོས་དེ་ད་རྩ་ཁྲིད་ཕོག་རྒྱུ་སྒོ་ལ་ལས་ཀ་མང་ཤོས་བྱེད་དགོས་རེད་བ། ང་ཚོ་གསང་འདི་ཚོའི་ལས་ཀ་མང་པོ་ཡོད་རེད། ད་དེ་ཚོ་ང་ཚོ་རྗེས་མ་དེ་ལྷོད་བྱས་དེ་ང་འཕྲོས་བཤད་ཞུ། ཨ་ནི་ཐུགས་རྗེ་ཆེ། ད་མ་འོངས་པ་ལ་ཡག་པོ་ཅིག་ཞུ་ཡག་གི་སྨོན་ལམ་ཡོད། དྲི་བ་ཡོད་ས་རེད། ཨམ་ཆི་རྡོ་རྗེ་དབང་འདུས་ལགས་ལ་ཐུགས་རྗེ་ཆེ། ཨ་ནི་མཁལ་འགྲམས་ལྟོ་འབྱེར་གྱི་ཨ་ནི་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་གསན་པ་པོ་ཚང་མ་ལ་ཨ་ནི་མན་ངག་བུམ་པ་གང་བྱོའི་ཚུལ་དུ་གནང་སོང་། ཨ་ནི་མ་འོངས་པ་ལ་ད་དུང་ཡང་ཐུགས་འདོད་ཡོད་པ་ཡིན་ན་ཡང་ཨམ་ཆི་ལགས་ཀྱི་སྨན་ཁང་ལ་སོ་ལ་གུ་རུ་ལ་བཅར་གྱི་རེད། འོ་འདི་ཞུ་ཡ་ཡིན། ད་ལྟ་འདི་ལ་གོ་སྐབས་ན་དུས་ཚོད་མེད་འདུག་ག་ལ་ངས་དྲི་བ་གཅིག་ཨ་ནི་བཀའ་འདྲི་གནང་ཡ་གི་ཨ་ནི་གོ་སྐབས་ཕུལ་ཆོག་ཅེས་ཞུ་ཡ་ཡིན། དྲི་བ་མེད་ན་ཚང་མ་ཨམ་ཆི་ལགས་ཀྱིས་གསུངས་པ་དེ་ཡག་པོ་བྱས་ནས་འདི་ཉན་རེད། ཧ་གོ་རེད། ཉན་རེད་ད། རེད། དོགས་པ་ཅི་ཡང་མ་རེད། རེད།